སངས་རྒྱས་ལ་སངས་རྒྱས་དང་བྱང་ཆུབ་བྱང་ཆུབ་དག་ཅེས་པའི་སྐབས་སུ་དཀོན་མཆོག་གསུམ་གྱི་མཐའ་དཔྱད་པ་ན། སྐྱབས་གསུམ་གྱི་ངོ་བོ་ངོས་བཟུང་བ། གནས་སྐབས་གསུམ་དུ་བཞག་པ། གནས་སྐབས་སྐྱབས་གསུམ་དུ་བཞག་པ། མཐར་ཐུག་སྐྱབས་གཅིག་ཏུ་སྒྲུབ་པ། གསུམ་ཡོད་པའི་ནང་ནས། དང་པོ་སྐྱབས་གསུམ་གྱི་ངོ་བོ་ངོས་བཟུང་བ་ལ། ཉན་ཐོས་སྡེ་པའི་ལུགས་བཤད་པ། ཐེག་པ་ཐུན་མོང་བའི་ལུགས་བཤད་པ། ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་བཤད་པ་གསུམ་ཡོད་པའི་ནང་ནས། དང་པོ་གཉིས་གོང་དུ་སོང་ནས་གསུམ་པ་ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་བཤད་པ་ལ། ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་སྐྱབས་གསུམ་ངོས་འཛིན་སྟངས་བཤད་པ་གོང་དུ་ཟིན། ཐེག་པ་ཐུན་མོང་བའི་ལུགས་ཀྱི་སྐྱབས་གསུམ་ངོས་འཛིན་སྟངས་གོང་དུ་བཤད་ཟིན། ད་དེ་ནས་ཐེག་ཆེན་ཐུན་མོང་བའི་ལུགས་ཀྱི་དཀོན་མཆོག་གསུམ་ངོས་བཟུང་བ་ལ། དང་པོར་སངས་རྒྱས་དཀོན་མཆོག་ངོས་བཟུང་བ་རེད། སངས་རྒྱས་དཀོན་མཆོག་ངོས་བཟུང་བ་ལ། སངས་རྒྱས་དཀོན་མཆོག་གི་མཚན་ཉིད་ངོས་བཟུང་བ་རེད། བྱས་ཙང་སངས་རྒྱས་དཀོན་མཆོག་གི་མཚན་ཉིད་ནི་བོད་ཕལ་ཆེར་ཟེར་དུས། སངས་རྒྱས་དཀོན་མཆོག་གི་ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་ཀྱི་སངས་རྒྱས་དཀོན་མཆོག་གི་མཚན་ཉིད་དེ་ལ་བོད་པ་མང་ཆེ་བ་གིས་ཨ་ནི་འོག་ནས་བྱུང་བའི་མཚན་ཉིད་དེ་བཞག་གི་འདུག་ཟེར་བ་རེད། ག་གི་རེད་ཟེར་ན། ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་སྐྱབས་གནས། ད་འདི་རྒྱུད་བླ་མ་དང་སྦྱར་བ་རེད། འདུས་མ་བྱས་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་སྐྱབས་གནས་དེ། ཐེག་ཆེན་ཐུན་མོང་མིན་པའི་སྐྱབས་འགྲོའི་ཡུལ་བཞག་པའི་སྐབས་ཀྱི་སངས་རྒྱས་དཀོན་མཆོག་གི་མཚན་ཉིད་ཡིན་ལབ་པ་རེད། དེ་ཡིན་དུས་ཡོན་ཏན་བརྒྱད་དེ་ག་རེ་རེད་ཟེར་ན། ཡོན་ཏན་བརྒྱད་ནི་རྒྱུད་བླ་མ་ནས་བྱུང་བ་རེད་ཟེར། འདུས་མ་བྱས་ཤིང་ཟེར་ན་ཡོན་ཏན་གཅིག། དེ་ནས་ལྷུན་གྱིས་གྲུབ་ཟེར་ན་ཡོན་ཏན་གཉིས་པ། གཞན་གྱི་རྐྱེན་གྱིས་རྟོགས་མིན་པ་ཟེར་ན་ཡོན་ཏན་གསུམ་པ། ཨ་ནི་མཁྱེན་པ་དང་བརྩེ་བ་དང་ནུས་པ་བཅས་ཡོན་ཏན་དྲུག། ཨ་ནི་དེའི་སྟེང་དུ། དེ་ནས་རང་དང་རང་དོན་གྱི་ཡོན་ཏན་དང་གཞན་དོན་གྱི་ཡོན་ཏན་གཉིས་བསྡོམས་བཞག་དུས། དབྱེ་གཞི་རང་དོན་གྱི་ཡོན་ཏན་དང་གཞན་དོན་ཡོན་ཏན་གཉིས་བསྡོམས་བཞག་དུས། ཨ་ནི་ཡོན་ཏན་བརྒྱད་ཡོད་ས་རེད། དེ་ལྟ་བུའི་རང་དང་གཞན་གྱི་དོན་གཉིས་དང་ལྡན་པའི་སངས་རྒྱས་ཉིད་དེ། ཐེག་ཆེན་ཐུན་མོང་མིན་པའི་ལུགས་བཤད་པའི་སྐབས་ཀྱི་སྐྱབས་ཡུལ་སངས་རྒྱས་དཀོན་མཆོག་གི་མཚན་ཉིད་ཡིན་ཅེས་འདོད་ཀྱི་འདུག་ཟེར་བ་རེད། ད་མདོར་ན་འདུས་མ་བྱས་ཤིང་ཟེར་ཏེ་འོག་ལ་ཀུན་མཁྱེན་གྱི་འགྲེལ་པ་རྒྱག་གི་འདུག་ད་ལྟ་དེ། བྱས་ཙང་དེའི་མཐུད་རྒྱུ་བྱས་ན་འགྲིག་གི་ཡོད་རེད། ད་ལྟ་དེ། གང་ལྟར་འདུས་མ་བྱས་ཟེར་ཏེ་འོ་རེད། ད་གང་ལྟར་བོད་པ་དེ་ཚོ་གིས་ཐེག་ཆེན་ཐུན་མོང་མ་ཡིན་པའི་དཀོན་མཆོག་གསུམ་ངོས་བཟུང་བའི་སྐབས་སུ་སངས་རྒྱས་དཀོན་མཆོག་ངོས་བཟུང་དགོས་ཡོད་རེད། སངས་རྒྱས་དཀོན་མཆོག་ངོས་བཟུང་བ་ལ་དང་པོར་མཚན་ཉིད་ངོས་བཟུང་དགོས་ཡོད་རེད། མཚན་ཉིད་དེ་ལ་དེ་ནས་ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་སྐྱབས་གནས་དེ། ཨ་ནི་སངས་རྒྱས་དཀོན་མཆོག་གི་མཚན་ཉིད་ཟེར་གྱི་ཡིན་ཅེས་པ་རེད། ཨ་ནི་ཡོན་ཏན་བརྒྱད་དེ་རྒྱུད་བླ་མ་ནས་བྱུང་བ་རེད་ཟེར་བ་རེད། དཔེར་ན། འདུས་མ་བྱས་ཟེར་དུས། འདུས་མ་བྱས་ཟེར་དུས། དེ་ནི་རང་བཞིན་རྣམ་དག་གི་ངོ་བོ་ཡེ་དག་གི་ཆོས་དབྱིངས་ལྟ་བུ་རེད། དེ་ནས་ལྷུན་གྱིས་གྲུབ་ཟེར་ཏེ་གློ་བུར་རྣམ་དག་གི་ཆོས་དབྱིངས། གཉིས་བྱས། གཞན་གྱི་རྐྱེན་གྱིས་རྟོགས་མིན་པ་སྟེ། ཨ་ནི་སངས་རྒྱས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་རྟོགས་བྱ་ཡིན་པ། ཨ་ནི་གསུམ་བྱུང་བ་རེད། འདི་འགོག་པའི་ཡོན་ཏན་གསུམ་རེད། འགོག་པའི་ཡོན་ཏན་དེ་ལ། དེ་ནས་དེ་རེད་བ། ད་འདི་ག་འགོག་ལམ་དབྱེར་མེད་བཤད་ཀྱི་ཡོད་རེད། འགོག་པའི་ཡོན་ཏན་བཤད་ཀྱི་ཡོད་རེད། འགོག་པའི་ཡོན་ཏན་དེ་ལ། ངོ་བོ་ཡེ་དག་གི་ཆ་གཅིག། གློ་བུར་དྲི་བྲལ་གྱི་ཆ་གཅིག། མཉམ་གཞག་གི་ཡེ་ཤེས་ཀྱི་རྟོགས་བྱ་ཡིན་པ་གསུམ་དེ། དེ་ནི་འགོག་པའི་ཡོན་ཏན་བཤད་པ་རེད། དེ་ནི་མཁྱེན་པ། བརྩེ་བ། ནུས་པ་གསུམ་བྱུང་བ་རེད། དེ་འདྲ་དེ་འགོག་པའི་ཡོན་ཏན་གསུམ་དེ་རང་དོན་གྱི་ཡོན་ཏན་ལྟ་བུ། མཁྱེན་བརྩེ་ནུས་གསུམ་དེ་གཞན་དོན་གྱི་ཡོན་ཏན་ལྟ་བུ་ཡིན་དུས། དེ་ནི་དོན་གཉིས་ཀྱི་ཡོན་ཏན་རེད། དེ་ལྟ་བུའི་དོན་གཉིས་ཀྱི་ཡོན་ཏན་དང་ལྡན་པའི་སངས་རྒྱས་ཉིད་དེ། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་ལུགས་ཀྱི་སྐྱབས་འགྲོ་ངོས་བཟུང་བའི་སྐབས་ཀྱི་སྐྱབས་ཡུལ་སངས་རྒྱས་དཀོན་མཆོག་ཡིན་ཟེར་བ་རེད། ཅེས་རང་དོན་གྱི་ཡོན་ཏན་གསུམ་ཟེར་དུས། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ་ཞེས་པ་ཡོན་གསུམ་བྱས། དེ་ནས་གཞན་དོན་གྱི་ཡོན་ཏན་གསུམ་ཟེར་དུས་མཁྱེན་དང་བརྩེ་དང་ནུས་པར་ལྡན་ཟེར་དུས་བཤད་པ་རེད། གཞན་དོན་ཡོན་ཏན་གསུམ་བྱས་དྲུག་བྱས། དབྱེ་གཞི་རང་དོན་གྱི་ཡོན་ཏན་དང་གཞན་དོན་ཡོན་ཏན་གཉིས་བཅས་བསྡོམས་ན་བརྒྱད་ཡོད་པ་རེད། དེ་འདྲའི་བརྒྱད་ཡོད་མཁན་གྱི་སྐྱབས་གནས་མཐར་ཐུག་དེ། ད་སྐྱབས་གནས་ཡག་མཐར་ཐུག་སྐྱབས་གནས་ཟེར་སྐྱབས་གནས་ཡག་ཤོས། ཡོན་ཏན་བརྒྱད་ཡོད་མཁན་གྱི་སྐྱབས་གནས་ཡག་ཤོས་དེ་ཨ་ནི་སངས་རྒྱས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་ནས་བོད་པ་མང་ཆེ་ལབ་ཀྱི་འདུག་ཟེར་གོ་རེད། དེ་འདི་ལ་དམིགས་བསལ་གྱི་དེ་ནས་དགག་པ་གང་མ་བརྒྱབ་པ་རེད། དེ་ཡང་འགྲིག་གི་ཡོད་ས་རེད། ཡིན་ན་ཡང་ཀུན་མཁྱེན་ཁོ་བོའི་རྟོགས་པ་ལ་ཟེར་དུས་ཀུན་མཁྱེན་ཁོང་བྱས་ན་འདི་འདྲ་རེད་ཟེར་བ་རེད། ཁོ་བོའི་རྟོགས་པ་ལ། གཞུང་འདིའི་སྐབས་ནས་དངོས་སུ་བསྟན་པའི་སངས་རྒྱས་དཀོན་མཆོག་དང་རྒྱུད་བླ་མའི་རེད། རྒྱུད་བླ་མའི་གཞུང་འདིའི་སྐབས་ནས་དངོས་སུ་བསྟན་པའི་སངས་རྒྱས་དཀོན་མཆོག་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མེད་པ། མཁྱེན་བརྩེ་རྩལ་དང་ནུས་པར་ལྡན། དོན་གཉིས་ལྡན་པའི་སངས་རྒྱས་ཉིད་ཅེས་པའི་སངས་རྒྱས་དཀོན་མཆོག་དེ་རེད། དེ་དང་། དེ་ནས་མངོན་རྟོགས་རྒྱན་གྱི་མངོན་རྟོགས་རྒྱན་སྐབས་བརྒྱད་པ་ནས་བཤད་པའི་ངོ་བོ་ཉིད་སྐུ་ཟེར་བ་དེ་གཉིས་དོན་གཅིག་པ་ཡིན་པས་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེ་ནས། དེ་ཡིན་དུས་སངས་རྒྱས་དཀོན་མཆོག་ཡིན་ན། ཨ་ནི། སངས་རྒྱས་དཀོན་མཆོག་ཡིན་ན། འདིའི་སྐབས་ཀྱི་སྐྱབས་ཡུལ་ཀུན་སངས་རྒྱས་དཀོན་མཆོག་དེ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་ད་མདོར་ན་དེ་རེད། འདི་ད་ལྟ་དེ་ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་སྐྱབས་གནས་ཟེར་བ་དེ་དང་། དེ་ནས་མངོན་རྟོགས་རྒྱན་ནས་བསྟན་པའི་ངོ་བོ་ཉིད་སྐུ་ཟེར་བ་དང་དོན་དག་གཅིག་པ་ཡིན་དུས། ཨ་ནི། དོན་དག་གཅིག་པ་ཡིན་དུས་སངས་རྒྱས་དཀོན་མཆོག་ཚང་མ་ལ་ངོས་བཟུང་ཡ་ཡིན་ས་མ་རེད་ཟེར་གོ་རེད། དཔེར་ན་ལོངས་སྐུ་ལྟ་བུ་ཡོད་རེད། དེ་ནི་ད་ག་ནང་བཞིན་སྤྲུལ་སྐུ་ལྟ་བུ་ཡོད་རེད། འདི་ཚང་མའི་སྐད་ཆ་བཤད་ཀྱི་མི་འདུག་གསུང་གོ་རེད། ད་འདི། ད་བོད་པ་དེ་ཚོའི་བསམ་བློའི་ནང་ལ་ལོངས་སྐུ་སྤྲུལ་སྐུ་ཆོས་སྐུ་ཚང་མ་ཨ་ནི་སྐྱབས་ཡུལ་སངས་རྒྱས་དཀོན་མཆོག་ལ་འཁྱེར་སོང་བ་རེད། ད་འདི་དེ་འདྲས་མ་རེད་ཟེར་བ་རེད། ངོ་བོ་ཉིད་སྐུ་རྐྱང་པ་སྐྱབས་ཡུལ་དཀོན་མཆོག་ལ་ངོས་བཟུང་གི་འདུག་ཟེར། སངས་རྒྱས་དཀོན་མཆོག་ལ། བྱས་ཙང་ཁོ་བོའི་རྟོགས་པ་ལ། རྒྱུད་བླ་མའི་གཞུང་འདིའི་སྐབས་ནས་དངོས་སུ་བསྟན་པའི་སངས་རྒྱས་དཀོན་མཆོག་དང་། མངོན་རྟོགས་རྒྱན་སྐབས་བརྒྱད་པའི་སྐབས་སུ་བཤད་པའི་ངོ་བོ་ཉིད་སྐུ་གཉིས་པོ་དོན་གཅིག་མིང་གི་རྣམ་གྲངས་ཡིན་པས། བྱས་ཙང་། སྐྱབས་ཡུལ་དཀོན་མཆོག་གསུམ་ཞེས་པའི་སྐབས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་ཡུལ་དཀོན་མཆོག་གསུམ་གྱི་ནང་གི་ཨ་ནི་སངས་རྒྱས་དཀོན་མཆོག་དེ་ཨ་ནི་རྒྱུད་བླ་མའི་ཡོན་ཏན་དེ་དང་ལྡན་པ་ཅིག་ལ་བཤད་དགོས་འདུག་ཟེར་བ་རེད། ག་རེ་དེ་ཡིན་དུས། ད་དེ་ཡིན་དུས་ག་ལ་དེ་ནས་སངས་རྒྱས་དཀོན་མཆོག་གི་མཚན་ཉིད་འདི་འདྲ་ཅིག་བཞག་དགོས་རེད་ཟེར་བ་རེད། ད་བྱས་ཙང་འདི་བོད་པ་དེ་ཚོ་ཁྱབ་ཆེ་སོང་འདུག་ཟེར་བ་རེད། ད་ནི་བོད་པའི་མཚན་ཉིད་དེ་ཁྱབ་ཆེ་སོང་བ་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་ཐེག་ཆེན་ཐུན་མོང་མ་ཡིན་པའི་ཨ་ནི་སྐྱབས་ཡུལ་སངས་རྒྱས་དཀོན་མཆོག་བཤད་པའི་སྐབས་སུ། དེ་ནས་བོད་པ་དེ་ཚོས་བཤད་པ་དེ་ཏོག་ཙམ་ཁྱབ་ཆེ་འགྲོ་འདུག་ཟེར་བ་རེད། མ་རེད། ཁྱབ་ཆུང་འགྲོ་འདུག་ཟེར་བ། ད་ལྟ་འདི་ནི་མདོར་ན་བོད་པ་མང་ཆེ་གིས་ཐེག་ཆེན་ཐུན་མོང་མ་ཡིན་པའི་སངས་རྒྱས་དཀོན་མཆོག་གི་ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་ཀྱི་དཀོན་མཆོག་གསུམ་གྱི་སངས་རྒྱས་དཀོན་མཆོག་གི་མཚན་ཉིད་བཞག་དུས་དེ་ནས་ག་སོ་རེད། ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་སྐྱབས་གནས་ལ་ངོས་བཟུང་འདུག་ཟེར་བ་རེད། དེ་ངོས་བཟུང་འདུག་ཟེར་བ་རེད། ད་ཡིན་དུས་དེ་ནས་དེ་ཡིན་དུས་སྐབས་ལ། དེ་རེད་འདུག་ཟེར་བ་རེད། ཡིན་ན་ཡང་ཀུན་མཁྱེན་ཁོ་རང་གི་བསམ་བློ་བཏང་དུས། ད་ལྟ་དེ་རྒྱུད་བླ་མའི་སྐབས་ནས་བསྟན་པའི་སངས་རྒྱས་དཀོན་མཆོག་དང་། དེ་ནས་མངོན་རྟོགས་རྒྱན་སྐབས་བརྒྱད་པ་ནས་བཤད་པའི་ངོ་བོ་ཉིད་སྐུ་དོན་དག་གཅིག་པ་ཡིན་དུས་སངས་རྒྱས་དཀོན་མཆོག་གི་མཚན་ཉིད་གོང་དུ་བཤད་པ་དེ་བཞག་ན་ཏོག་ཙམ་འགྲིག་ས་མ་རེད། ཨ་ནི་འདི་འདྲ་བཞག་དགོས་འདུག་ཟེར་བ་རེད། ད་སངས་རྒྱས་དཀོན་མཆོག་མཚན་ཉིད། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཟེར་དུས། དེ་ནས་གློ་བུར་དྲི་བྲལ་གྱི་ཆོས་དབྱིངས་ཟེར་བ་རེད། གློ་བུར་དྲི་བྲལ་གྱི་ཆོས་དབྱིངས་དེ་འགོ་བཙུགས་ས་ད་ས་དང་པོ་ནས་འགོ་བཙུགས་པ་རེད་དེ། ད་གློ་བུར་གྱི་དྲི་མ་ཚང་མ་དག་པའི་དབྱིངས་འདི་ལ་ཟེར་བ་རེད། འདི་ལ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཟེར་ན། གློ་བུར་གྱི་སྐྱོན་ཆ་ཚང་དག་ཚར་བའི་ཆོས་དབྱིངས་དང་། ཨ་ནི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ནི་དབྱེར་མེད་དུ་གྱུར་པའི་འདུས་མ་བྱས་པའི་སྐུ་དེ་སྐབས་འདིར་ཟེར་ན། དེ་ནས་མངོན་རྟོགས་རྒྱན་དཀོན་མཆོག་གསུམ་བཤད་པའི་སྐབས་ཀྱི་ལབ་ནས་འགྲིག་ཡང་ན་སངས་རྒྱས་དཀོན་མཆོག་ཐེག་ཆེན་ཐུན་མོང་མ་ཡིན་པའི་སངས་རྒྱས་དཀོན་མཆོག་བཤད་པའི་སྐབས་འདིར་དངོས་བསྟན་གྱི་སངས་རྒྱས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། མདོར་ན་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཟེར་ན། གློ་བུར་གྱི་དྲི་མ་ཆ་ཚང་དག་ཚར་བའི་ཆོས་དབྱིངས་དང་། མཁྱེན་བརྩེ་ནུས་གསུམ་པོ་དབྱེར་མེད་པའི་ འདུས་མ་བྱས་པའི་སྐུ་དེ། སྐབས་འདིར་དངོས་སུ་བསྟན་པའི་སངས་རྒྱས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་གོ། འདུས་མ་བྱས་དེ་ལ་ངོས་བཟུང་ཚུལ་བཞི་ཙམ་ཡོང་གི་ཡོད་ས་རེད། རྒྱུ་རྐྱེན་གྱིས་མ་སྐྱེས་པ་ལ་འདུས་མ་བྱས་བཏགས་པ་གཅིག། ལས་ཉོན་གྱི་སྐྱེ་འགག་མེད་པ་ལ་འདུས་མ་བྱས་པ་གཅིག། ཡིད་ཀྱི་ལུས་དང་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་མེད་པ་ལ་འདུས་མ་བྱས། གདུལ་བྱ་ལ་སྐྱེ་འགག་ཏུ་མི་སྣང་བ་ལ་དེ་ནི་འདུས་མ་བྱས་བཤད་པ་རེད། འདིའི་སྐབས་ལ་འདུས་མ་བྱས་དེ། ཨ་ནི་གདུལ་བྱ་ལ་སྐྱེ་འགག་ཏུ་མི་སྣང་བ་ལ་བཞག་ན་ཡང་འགྲིག་གི་ཡོད་རེད། མདོར་ན་དེ་ནི་ག་སོ་རེད། གློ་བུར་གྱི་སྐྱོན་ཆ་ཚང་དག་ཚར་བའི་ཆོས་དབྱིངས་དང་། ཟག་མེད་ཀྱི་ཡོན་ཏན་དབྱེར་མེད་པའི་སྐུ། གདུལ་བྱ་ལ་སྐྱེ་འགག་ཏུ་མི་སྣང་མཁན་དེ། སྐབས་འདིར་དངོས་སུ་བསྟན་པའི་སངས་རྒྱས་དཀོན་མཆོག་གི་མཚན་ཉིད་ལབ་ནས་འགྲིག་གི་ཡོད་རེད། ད་ནི་བྱས་ཙང་འདུས་མ་བྱས་དེ་ལ་གསུམ་ཡོང་གི་འདུག་བཞི་ཡོང་གི་འདུག་བ། དེ་ནི་འདི་རེད། ད་མདོར་ན་དཔེར་ན་ག་སོ་རེད། འདུས་བྱས་འདུས་མ་བྱས་བཤད་དུས་ག་ལ་རྒྱུ་རྐྱེན་གྱིས་སྐྱེས་པ་དང་མ་སྐྱེས་པ་ལ་ཡང་འདུས་བྱས་འདུས་མ་བྱས་བཤད་ཀྱི་ཡོད་རེད། ལས་ཉོན་གྱི་དབང་གིས་བྱུང་བ་དང་མ་བྱུང་བ་ལ་ཡང་འདུས་བྱས་འདུས་མ་བྱས་བཤད་ཀྱི་ཡོད་རེད། ཡིད་ཀྱི་ལུས་ཀྱི་འཆི་འཕོ་བ་སྐྱེ། ཡིད་ཀྱི་ལུས་ཀྱི་སྐྱེ་བ་དང་། དེ་ནས་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཡོད་པ་དང་མེད་པ་ལ་ཡང་འདུས་བྱས་འདུས་མ་བྱས། གདུལ་བྱ་ལ་སྐྱེ་འགག་ཏུ་སྣང་བ་དང་མི་སྣང་བ་ལ་ཡང་འདུས་བྱས་འདུས་མ་བྱས་དུས། འདིའི་སྐབས་སུ་གདུལ་བྱ་ལ་སྐྱེ་འགག་ཏུ་མི་སྣང་བ་ལ་བཤད་ན་ཡང་འགྲིག་གི་ཡོད་རེད། མདོར་ན་ང་རང་ཚོ་འདིའི་ཀུན་མཁྱེན་གྱི་གསུང་ན་འདི་འདྲ་གསུང་གི་འདུག་བ། ག་སོ་རེད། ཀུན་མཁྱེན་གྱི་གསུང་ན་འདི་གསུངས་པ་རེད། ད་གང་ལྟར། གློ་བུར་གྱི་དྲི་མ་ཆ་ཚང་དག་ཚར་བའི་ཆོས་དབྱིངས་དང་། ཨ་ནི་ཟག་མེད་ཀྱི་ཡོན་ཏན་དེ་ཚོ་དབྱེར་མེད་པའི་སྐུ་ཡིན་མཁན། གདུལ་བྱ་ལ་སྐྱེ་འགག་ཏུ་མི་སྣང་མཁན་དེ། སྐབས་འདིར་དངོས་སུ་བསྟན་པའི་སངས་རྒྱས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། ད་བྱས་ཙང་གོང་དུ་བོད་པ་མང་ཆེ་བཤད་པའི་མཚན་ཉིད་དེ་ལ་དམིགས་བསལ་གྱི་སྐྱོན་བརྗོད་གང་མ་བྱས་པ་རེད་དེ། ག་རེ་ཟེར་ན་བོད་པ་དེ་ཚོ་གི་བཤད་ས་དེ་མངོན་རྟོགས་རྒྱན་ལ་བཤད་བྱས། དེ་ནས་ཁུངས་དེ་རྒྱུད་བླ་མ་ནས་དྲངས་སོང་བ་ཡིན་དུས། ཁོ་གཉིས་དེ་ནས་སྡེབ་མ་ཐུབ་པའི་སྐྱོན་འདྲ་བོ་བྱུང་བ་རེད། ཀུན་མཁྱེན་གྱིས་འདི་གཉིས་བསྡེབས་པ་རེད། རྒྱུད་བླ་མ་ནས་བཤད་པ་དེ་དང་། ཨ་ནི་མངོན་རྟོགས་རྒྱན་ནས་བཤད་པའི་ངོ་བོ་ཉིད་སྐུ་གཉིས་དོན་དག་གཅིག་པ་རེད། བྱས་ཙང་དེ་ཡིན་དུས་གམ་ལ་མཚན་ཉིད་དེ་འདི་འདྲ་ཅིག་དགོས་ས་རེད་ཟེར་བ་རེད། ད་མདོར་ན་སངས་རྒྱས་དཀོན་མཆོག་གི་མཚན་ཉིད་དེ་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བཤད་པའི་སྐབས་སུ་སྐྱབས་ཡུལ་སངས་རྒྱས་དཀོན་མཆོག་ངོས་བཟུང་དུས། ཨ་ནི་མངོན་རྟོགས་རྒྱན་སྐབས་བརྒྱད་པ་ན་བསྟན་པའི་ངོ་བོ་ཉིད་སྐུ་དེ་སངས་རྒྱས་དཀོན་མཆོག་རེད་ཟེར་བ་རེད། དེ་འདྲའི་སངས་རྒྱས་དཀོན་མཆོག་དེ་ལ་མཚན་ཉིད་ག་འདྲ་རེད་ཟེར་དུས། ཨ་ནི་གློ་བུར་གྱི་དྲི་མ་ཆ་ཚང་དག་ཚར་བའི་དབྱིངས་དང་། ཨ་ནི་མངོན་རྟོགས་རྒྱན་སྐབས་བརྒྱད་པ་ནས་བཤད་པའི་ཟག་མེད་ཀྱི་ཡོན་ཏན་21་དབྱེར་མེད་དུ་ཡོད་པའི་སྐུ་ཡིན་མཁན། གདུལ་བྱ་ལ་སྐྱེ་འགག་ཏུ་མི་སྣང་མཁན་དེ། ཨ་ནི་སངས་རྒྱས་དཀོན་མཆོག་གི་མཚན་ཉིད་རེད་ཟེར་བ་རེད། དེ་མཁྱེན་བརྩེ་ནུས་གསུམ་ཟེར་དེ་དང་། མངོན་རྟོགས་རྒྱན་སྐབས་བརྒྱད་པའི་ནང་ཟག་མེད་ཀྱི་སྐབས་བརྒྱད་པའི་སྐབས་སུ་ཟག་མེད་ཀྱི་ཡོན་ཏན་21་བཤད་པ་རེད། དྲན་པ་ཉེར་བཞག་ལ་སོགས་པ། དྲན་པ་ཉེར་བཞག་ནས་བཟུང་ནས་སྟོབས་བཅུ་མི་འཇིགས་པ་བཞི། མ་འདྲེས་པ་18་ལ་སོགས་འདི་ཚོ་ལ་ཟེར་གྱི་ཡོད་རེད། མདོར་ན། ཨ་ནི། མདོར་ན་འདིའི་སྐབས་ཟེར་བ། དེ་ནས་ད་གློ་བུར་གྱི་སྐྱོན་ཟེར་དེ་འདི་རེད། ད་གང་ལྟར་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཀ་གློ་བུར་རྐྱེན་རེད། ཤེས་སྒྲིབ་ཡིན་ནའི་རེད། ཉོན་སྒྲིབ་ཡིན་ནའི་རེད། གཉིས་ཀ་གློ་བུར་གྱི་སྐྱོན་རེད། གློ་བུར་གྱི་སྐྱོན་རེད། ག་རེ་ཟེར་ན་གློ་བུར་ཟེར་བའི་དོན་དག་དེ་སྔར་མེད་པ་གསར་དུ་བྱུང་བའི་སྐད་ཆ་མ་རེད། གློ་བུར་ཟེར་དེ་བྲལ་དུ་རུང་བ་ཙམ་ལ། བྲལ་རུང་སྤང་དུ་རུང་བ་ཡིན། བྲལ་རུང་ཡིན་པ་སྤང་རུང་ཡིན་པ་ཡིན་དུས་གློ་བུར་གྱི་མིང་བཏགས་བཞག་པ་རེད། བྱས་ཙང་གང་ལྟར། གློ་བུར་གྱི་སྐྱོན་ཆ་ཚང་སྤངས་ཚར་བ། སྤངས་ཚར་བའི་ཆོས་དབྱིངས་དང་། ཨ་ནི་མངོན་རྟོགས་རྒྱན་སྐབས་བརྒྱད་པ་ནས་བཤད་པའི་ཟག་མེད་ཀྱི་ཡོན་ཏན་21་དབྱེར་མེད་དུ་ཡོད་པའི་སྐུ་ཡིན་མཁན། གདུལ་བྱ་ལ་སྐྱེ་འགག་ཏུ་མི་སྣང་མཁན་དེ་སྐབས་འདིར་དངོས་སུ་བསྟན་པའི་སངས་རྒྱས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། འོ་འདི་རེད། བྱས་ཙང་ད་འདིའི་གང་ལྟར་འདི་སྐབས་ལ་དེ་རེད། བོད་པ་དེ་ཚོ་གི་རྒྱུད་བླ་མ་དང་མངོན་རྟོགས་རྒྱན་སྦྱར་མ་ཐུབ་པ་རེད་གསུངས་པ་རེད། མདོར་ན་ཨ་ནི་སྦྱར་དགོས་རེད་གསུངས་པ་རེད། སྦྱར་ན་ཨ་ནི་ངོ་བོ་ཉིད་སྐུ་དེའི་སྟེང་དུ་འགྲོ་གི་ཡོད་རེད། འོ་ན་དེ་ཇི་ལྟར་དོན་གཅིག་ཡིན་ཞེ་ན། འོ་ན་ད་རྒྱུད་བླ་མ་ནས་བཤད་པའི་སངས་རྒྱས་དཀོན་མཆོག་དེ་དང་། མངོན་རྟོགས་རྒྱན་སྐབས་བརྒྱད་པ་ནས་བཤད་པའི་ངོ་བོ་ཉིད་སྐུ་དེ་གཉིས་ ཇི་ལྟར་དོན་གཅིག་པ་ཡིན་ཟེར། ག་འདྲ་ཅིག་དོན་གཅིག་ཆགས་པ་རེད་ཟེར། ད་སྦྱར་གི་ཡོད་རེད། ཨ་ནི་རྒྱུད་བླ་མ་ན་ནི་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་ཞེས་པའི་འདུས་མ་བྱས་དེ་རང་བཞིན་རྣམ་དག་ལ་ཟེར་གི་རེད་ཟེར་དུས་ངོ་བོ་ཡེ་དག་གི་ཆོས་དབྱིངས་ལ་ཟེར་གི་རེད་ཟེར། ད་རང་བཞིན་རྣམ་དག་ཟེར། རང་བཞིན་ཟེར་ན་དང་པོ་ནས་རེད། རྣམ་དག་ཟེར་ན་སྐྱོན་མ་བྱུང་བའི་དོན་དག་རེད། སེམས་ཀྱི་གནས་ལུགས་དེ་དང་པོ་ནས་དེ་ནས་སྐྱོན། སེམས་ཀྱི་གནས་ལུགས་ཀྱི་ངོ་བོ་ལ་དང་པོ་ནས་སྐྱོན་རྩ་ནས་མ་བྱུང་བ་རེད་ཟེར་བ་རེད། དེ་ལ་རང་བཞིན་རྣམ་དག་ཟེར་བ་རེད། རང་བཞིན་ཟེར་ན་དང་པོ། རྣམ་དག་ཟེར་ན་དང་པོ་ནས་སྐྱོན་གྱི་དྲི་མ་གིས་མ་གོས་པ་ཟེར་བ་རེད། ཨ་ནི་རང་བཞིན་རྣམ་དག་གི་ཆོས་དབྱིངས་ལ་ཟེར་གི་རེད་ཟེར་བ་རེད། ངོ་བོ་ཡེ་དག་གི་ཆོས་དབྱིངས་ཟེར་དེ་རེད། ད་དེ་ལྟ་བུའི་འདུས་མ་བྱས་དེ་ནི་ཟེར་བ་རེད། དེ་ལྟ་བུའི་འདུས་མ་བྱས་དེ་ནི་ཨ་ནི་མངོན་རྟོགས་རྒྱན་ནང་དུ་དེ་དག་རང་བཞིན་མཚན་ཉིད་ཅན་ཞེས་པ་དེ་གིས་བསྟན་གྱི་ཡོད་རེད་ཟེར། དེ་དག་ཟེར་ན་དེ་རེད། དེ་འདྲ་དེ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་། མཁྱེན་བརྩེ་ནུས་གསུམ་ཡོན་ཏན་གཉིས་པོ་དེ་དག་ཟེར་བ་རེད། དེ་དག་ཟེར་དུས་དེ་ནས་མངོན་རྟོགས་རྒྱན་ཁོ་རང་ལ་སྦྱར་བ་ཡིན་ན་ནི་ཟག་པ་མེད་པའི་ཆོས་དྲན་པ་ཉེར་བཞག་ལ་སོགས་པ་21དང་། ཨ་ནི་གློ་བུར་གྱི་དྲི་མ་གཉིས་ཀ། གློ་བུར་གྱི་དྲི་མ་ཆ་ཚང་དག་ཚར་བའི་དག་པ་གཉིས་ལྡན་གྱི་དབྱིངས་དེ་དག་ཟེར་བ་རེད། གཅིག་པ་རེད། ད་ལྟ་འདིའི་སྐབས་སུ་དེ་དག་ཟེར་ཏེ། ཨ་ནི་གློ་བུར་གྱི་སྐྱོན་ཆ་ཚང་སྤངས་དག་ཚར་བའི་ཆོས་དབྱིངས་དང་། ཨ་ནི་ཟག་མེད་ཀྱི་ཡོན་ཏན་21པོ་དེ་དག། དེ་དག་གི་ངོ་བོ། དེ་དག་གི་རང་བཞིན། དེ་དག་གི་ངོ་བོ་དེ། དེ་ནས་དེ་དག་གི་ངོ་བོ་དེ་མཚན་ཉིད་ཅན་ཟེར་ན། དེ་ནས་སྟོང་པ་སྤྲོས་བྲལ་གྱི་མཚན་ཉིད་ཅན། སྟོང་པ་སྤྲོས་བྲལ་གྱི་རང་བཞིན་རེད་ཟེར་བ་རེད། མདོར་ན་དེ་རེད་བ། རང་བཞིན་མཚན་ཉིད་ཅན་ཟེར་ན། ད་དེ་དག་རང་བཞིན་མཚན་ཉིད་ཅན་ཟེར་དུས། དེ་འདྲ་དེ་དག་ཟེར་གཉིས་ཡོད་རེད་བ། ག་སོ་རེད། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་དག་གི་རང་བཞིན་དེ་ངོ་བོ་ག་འདྲ་རེད་ཟེར་ན། མཚན་ཉིད་ཅན་ཟེར་ན། དེ་ནི་དང་པོ་ནས་གྲུབ་མ་མྱོང་པའི་རང་བཞིན་སྟོང་པ་ཉིད་ཀྱི་མཚན་ཉིད་ཅན་རེད་ཟེར་བ་རེད། འདི་གི་རང་བཞིན་རྣམ་དག་དེ་བཤད་པ་ཡིན་དུས། རྒྱུད་བླ་མའི་འདུས་མ་བྱས་ཟེར་བ་དེ་བཤད་པ་རེད་ཟེར་བ་རེད། ད་དེ་ནས་ལྷུན་གྱིས་གྲུབ་ཟེར་ཏེ། འདུས་མ་བྱས་ཀྱང་ལྷུན་གྱིས་གྲུབ་ཟེར། ལྷུན་གྱིས་གྲུབ་ཟེར་ན་གློ་བུར་རྣམ་དག་ལ་ཟེར་གྱི་རེད་ཟེར་བ་རེད། གློ་བུར་རྣམ་དག་ཟེར་དུས། གློ་བུར་གྱི་སྐྱོན་དེ་ཚོས། ཨ་ནི་སྐྱོན་དེ་ཚོས་རྣམ་པར་དག་ཟེར། སྐྱོན་དེ་ཚོས་མ་གོས་པའི་དབྱིངས་ལ་ཟེར་གྱི་རེད། གློ་བུར་ཟེར་ན། ད་མདོར་ན་གློ་བུར་ཟེར་ཏེ་མིང་བཏགས་ས་དེ་གློ་བུར་གྱི་དྲི་མ་ཟེར་ན། ཉོན་སྒྲིབ་དང་ཤེས་སྒྲིབ་ལ་ཟེར་གྱི་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་པོ་དེ་གློ་བུར་བ་ཡིན་པའི་རྒྱུ་མཚན་འདྲ་པོ་དེ། བྲལ་རུང་བ་སོགས་བྲལ་རུང་བ་སྤོང་རུང་བ་ལ་ཟེར་གྱི་རེད། ཨ་ནི་གློ་བུར་གྱི་དྲི་མས་རྣམ་པར་དག་པ་དེ། གློ་བུར་གྱི་དྲི་མས་རྩ་བ་ནས་མ་གོས་པའི་དབྱིངས་ལ། དེ་ནས་གློ་བུར། དེ་ནས་ངོ་དེ་གློ་བུར་དྲི་བྲལ་གྱི་ཆོས་དབྱིངས་ཟེར་གྱི་རེད། དེ་ལ་ལྷུན་གྲུབ་ཟེར་བ་རེད་ཟེར། དེ་ལྟ་བུའི་ལྷུན་གྱིས་གྲུབ་པ་དེ་ནི་ཡང་མངོན་རྟོགས་རྒྱན་གྱི་སྐབས་སུ་རྣམ་ཀུན་རྣམ་དག་ཟེར། རྣམ་ཀུན་ཟེར། ད་གློ་བུར་གྱི་དྲི་མ་རྣམ་པ་ཀུན་རྣམ་པར་དག་པ་ཞེས་པ་དེ་གིས་གློ་བུར་དྲི་བྲལ་གྱི་ཆོས་དབྱིངས་བསྟན་པ་རེད་ཟེར་བ་རེད། ད་དེ་ནི་གཞན་གྱི་རྐྱེན་གྱིས་རྟོགས་མིན་པ་ཟེར། གཞན་གྱི་རྐྱེན་གྱིས་རྟོགས་མིན་པ་ཟེར་ཏེ་རྒྱུད་བླ་མ་ལ་བྱུང་བ་རེད། འདི་ག་རེ་རེད་ཟེར་ན། དེ་ཉིད་རང་བྱུང་གི་ཡེ་ཤེས་མངོན་དུ་གྱུར་པ་ཙམ་མོ་སྟེ། དེ་ནས་སངས་རྒྱས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་རྟོགས་བྱ་ཡིན་པ་ཙམ་ལ་དགོངས་ནས། ཨ་ནི་གཞན་གྱི་རྐྱེན་གྱིས་རྟོགས་མིན་པ་གསུངས་པ་རེད་ཟེར་བ་རེད། མདོར་ན་ཨ་ནི་ད་ལྟ་དེ་མངོན་རྟོགས་རྒྱན་ནས་བཤད་པའི་དེ་དག་རང་བཞིན་མཚན་ཉིད་ཅན། ཐོབ་འགྱུར་རྣམ་ཀུན་རྣམ་དག་ཟེར་བ་དེ་ཚོ་དོན་དག་གཅིག་པ་བཤད་ཀྱི་ཡོད་རེད་ཟེར་བ་རེད། ད་མཁྱེན་བརྩེ་ནུས་གསུམ་ཟེར་མཁན་དེ། ད་ལྟ་དེ་རྒྱུད་བླ་མ་ནས་མཁྱེན་དང་བརྩེ་དང་ནུས་པར་ལྡན། དེ་ཉིད་ལྡན་པའི་སངས་རྒྱས་ཉིད་ཟེར་བའི་མཁྱེན་བརྩེ་ནུས་གསུམ་དེ། ཨ་ནི་མངོན་རྟོགས་རྒྱན་ནས་ཟག་མེད་ཀྱི་ཡོན་ཏན་སྡེ་ཚན་21བཤད་པ་དེ་ཡིན་ལ་ཟེར་བ་རེད། ཨ་ནི་དྲན་པ་ཉེར་བཞག་ལ་སོགས་པའི་ཟག་མེད་ཀྱི་ཡོན་ཏན་21བཤད་པ་རེད་བ། དེ་ཚོ་རེད་ཟེར་བ་རེད། དེ་ལྟ་བུའི་མཁྱེན་བརྩེ་ནུས་གསུམ་པོ་དེ་ནི་ཨ་ནི་མངོན་རྟོགས་རྒྱན་རྩ་བ་ལ་སྦྱར་ན། ཟག་པ་མེད་པའི་ཆོས་གང་དག་ཟེར་ན། ཟག་པ་མེད་པའི་ཆོས་དྲན་པ་ཉེར་བཞག་བཞི་ལ་སོགས་པ་ནས་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པའི་18ལ་སོགས་པའི་ཨ་ནི་ཡོན་ཏན་གང་དག་ཐོབ་པ་དེ་ཚོ་ཨ་ནི་ཟག་མེད་ཀྱི་ཡེ་ཤེས་རེད། འདི་ རྒྱུད་བླ་མའི་མཁྱེན་བརྩེ་ནུས་གསུམ་ལ་ཟེར་གྱི་ཡོད་རེད་ཟེར་བ་རེད། བྱས་ཙང་ཏག་ཏག་བྱས་རོགས་རེད། དེ་རེད་བ། ད་ལྟ་དེ་ད་ཡོན་ཏན་བརྒྱད་ཆར་ཡོན་ཏན་དྲུག་ཆར་ཕྱིན་ཚར་བ་རེད། ཡོན་ཏན་བྱས་ཙང་འདི་དབྱེར་མེད་ཡིན་པའི་རྒྱུ་མཚན་དེ་དེ་ལྟ་བུའི་འགོག་པའི་ཡོན་ཏན་གསུམ་དང་དེ་ནས་ག་སོ་རེད། ལམ་གྱི་འགོག་བདེན་གྱི་ཡོན་ཏན་གསུམ་དང་ལམ་བདེན་གྱི་ཡོན་ཏན་གསུམ། ཡང་ན་དེ་ནས་རང་དོན་གྱི་ཡོན་ཏན་གསུམ། གཞན་དོན་གྱི་ཡོན་ཏན་གསུམ་བཅས་འདི་ཚོ་ཚང་མ་དབྱེར་མེད་ཡིན་པ་དེ་ཚིག་ག་གིས་བསྟན་གྱི་འདུག་ཟེར་བ་ཡིན་ན། དེ་ནས་དེ་ཚོ་དབྱེར་མེད་ཡིན་པའི་དབྱེར་མེད་དུ་ལྡན་པའི་རྒྱུ་མཚན་གྱིས་ཟེར་ན་ད། དེ་ནས་རང་དོན་གྱི་ཡོན་ཏན་གསུམ་དེ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ་ཟེར་དེ་རེད། གཞན་དོན་གྱི་ཡོན་ཏན་གསུམ་མཁྱེན་དང་བརྩེ་དང་ནུས་པར་སྟོན་གཞན་དོན་གསུམ། འདི་ཚོ་དབྱེར་མེད་དུ་ལྡན་པའི་རྒྱུ་མཚན་གྱིས་རྒྱུད་བླ་མའི་ནང་དུ་དེ་ནས་མཁྱེན་དང་བརྩེ་དང་ནུས་པར་ལྡན་ཟེར་ལྡན་ཞེས་པའི་ཚིག་དེ་བེད་སྤྱོད་བྱས་པ་རེད་ཟེར་བ་རེད། མངོན་རྟོགས་རྒྱན་ལས་དེ་ནས་ཟག་པ་མེད་པའི་ཆོས་གང་དག་ཐོབ་གྱུར་རྣམ་ཀུན་རྣམ་དག་པ་ཞེས་པའི་ཐོབ་གྱུར་ཞེས་པའི་ཨ་ནི་ཚིག་དེ་གིས་བསྟན་གྱི་ཡོད་རེད་ཟེར། དབྱེར་མེད་པའི་དོན་དག་མདོར་ན་འདིའི་སྐབས་སུ་ང་རང་ཚོ་རང་ལུགས་ལ་ཨ་ནི་ད་རྒྱུད་བླ་མ་ནས་དངོས་སུ་བསྟན་པའི་སངས་རྒྱས་དཀོན་མཆོག་དང་། མངོན་རྟོགས་རྒྱན་སྐབས་བརྒྱད་པ་ནས་བཤད་པའི་ངོ་བོ་ཉིད་སྐུ་གཉིས་པོ་དེ་དོན་དག་གཅིག་པ་ཡིན་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བཤད་པའི་སྐབས་སུ་སྐྱབས་ཡུལ་དེ། སྐྱབས་ཡུལ་སངས་རྒྱས་དཀོན་མཆོག་དེ་ངོ་བོ་ཉིད་སྐུ་ལ་ངོས་བཟུང་དགོས་རེད་ཟེར་བ་རེད། དེ་འདྲའི་ངོ་བོ་ཉིད་སྐུ་དེའི་མཚན་ཉིད་ག་རེ་རེད་ཟེར་དུས། ཨ་ནི་གློ་བུར་གྱི་དྲི་མ་ཆ་ཚང་དག་ཚར་བའི་ཆོས་དབྱིངས་དང་། ཟག་མེད་ཀྱི་ཡོན་ཏན་21་དབྱེར་མེད་པའི་སྐུ་ཡིན་མཁན་གདུལ་བྱ་ལ་སྐྱེ་འགག་ཏུ་མི་སྣང་མཁན་དེ། སྐབས་འདིར་དངོས་སུ་བསྟན་པའི་སངས་རྒྱས་དཀོན་མཆོག་མཚན་ཉིད་ཡིན་ཟེར་བ་རེད། མདོར་ན་དེ་ནས་སངས་རྒྱས་ཀྱི་སར་འགོག་ལམ་དབྱེར་མེད་ལ་སངས་རྒྱས་དཀོན་མཆོག་དེ་བཞག་མདོར་བསྡུ་ན་ཨ་ནི་ད་མདོར་ན་དེ་སྤྲུལ་སྐུ་དེ་འགོག་ལམ་དབྱེར་མེད་ཀྱི་ཐོག་ནས་སྤྲུལ་སྐུ་དེ་འགོག་ལམ་དབྱེར་མེད་ཀྱི་ཡོན་ཏན་ཐོག་ནས་བཞག་གི་ཡོད་མ་རེད། ལྡོག་ཆ་འདྲ་བོ་དེ། ལོངས་སྐུ་དེ་དེ་ནས་འགོག་ལམ་དབྱེར་མེད་ཀྱི་ཡོན་ཏན་གྱི་ལྡོག་ཆ་ཐོག་ནས་བཞག་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ལོངས་སྐུ་སྤྲུལ་སྐུ་གཉིས་པོ་དེ་སངས་རྒྱས་དཀོན་མཆོག་གི་གྲངས་ལ་མ་སླེབས་པ་རེད། དེ་ནས་མདོར་བསྡུས་བཤད་པ་ཡིན་ན་སངས་རྒྱས་ཀྱི་སར་འགོག་ལམ་གཉིས་པོ་དབྱེར་མེད་ཆགས་སོང་བ་རེད། འགོག་པའི་བདེན་པ་དང་ལམ་གྱི་བདེན་པ་དབྱེར་མེད་ཆགས་སོང་བ་རེད། དབྱེར་མེད་རེད་དེ། བྱས་ཙང་འགོག་པའི་ཡོན་ཏན་དང་ལམ་གྱི་ཡོན་ཏན་དབྱེར་མེད་རེད་དེ། དེ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ་ཟེར་བའི་འགོག་པའི་ཡོན་ཏན། མཁྱེན་བརྩེ་བརྩེ་དང་ནུས་པར་ལྡན་ཟེར་བའི་ལམ་གྱི་ཡོན་ཏན་དེ་ཚོ་དབྱེར་མེད་ཆགས་པ་རེད། བྱས་ཙང་སངས་རྒྱས་ཀྱི་ས་ལ་འགོག་ལམ་དབྱེར་མེད་ལ་སངས་རྒྱས་དཀོན་མཆོག་ཏུ་བཞག་པ་རེད་ཟེར། ད་འགོག་ལམ་དབྱེར་མེད་དེ་ངོ་བོ་ཉིད་སྐུ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ངོ་བོ་ཉིད་སྐུ་དེ་སྐུ་གསུམ་བཞག་པའི་སྐབས་ཀྱི་ངོ་བོ་ཉིད་སྐུ་དེ་རེད། དེ་ནས་སྐུ་བཞི་བཞག་པའི་སྐབས་ཀྱི་ངོ་བོ་ཉིད་སྐུ་དེ། དེ་ནས་དག་པ་གཉིས་ལྡན་དབྱིངས་མཐར་ཐུག་གཅིག་པུར་བཞག་གི་ཡོད་རེད། དེ་མ་རེད། ད་ལྟ་ང་ཚོ་ངོ་བོ་ཉིད་སྐུ་ཟེར་དེ་སྐུ་གསུམ་བཞེད་པའི་སྐབས་ཀྱི་ངོ་བོ་ཉིད་སྐུ་དེ་རེད། དེ་རེད་བ། བྱས་ཙང་སངས་རྒྱས་སྐུ་བཞག་ཅིང་ཟེར། ཐེག་ཆེན་སློབ་ལམ་དུ་ཟེར། ཐེག་ཆེན་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་དུ་འགོག་ལམ་སོ་སོར་ཕྱེ་ནས་འགོག་པ། དེ་ནས་འགོག་པའི་ག་སོ་རེད། བདེན་པ་དང་ལམ་གྱི་བདེན་པ་གཉིས་པོ་དེ་སོ་སོར་ཕྱེ་ནས་ཆོས་དཀོན་མཆོག་ཏུ་བཞག་པ་རེད་ཟེར། སྤྱིར་བཏང་ནི་གཅིག་པ་རེད། ད་ལྟ་དེ། ཐེག་ཆེན་མཐོང་ལམ་དང་སྒོམ་ལམ་གཉིས་གནས་སྐབས་སུ། ཐེག་ཆེན་ཐུན་མོང་མ་ཡིན་པའི་ཆོས་དཀོན་མཆོག་ཅིག་བཞག་པ་རེད། ཆོས་དཀོན་མཆོག་དེ། དེ་ནས་ད་ལྟ་དེ་འགོག་པ་དང་ལམ་བདེན་གཉིས་དེ་བཞག་པ་རེད། དེ་དུས་འགོག་ལམ་གཉིས་ཁ་ཁ་བྱས་ནས་འགོག་ལམ་གཉིས་དེ་ཁ་ཁ་སོ་སོར་ཕྱེ་ནས་ཨ་ནི་ཆོས་དཀོན་མཆོག་དེ་བཞག་པ་རེད་ཟེར་བ་རེད། སངས་རྒྱས་ས་ལ་འགོག་ལམ་དབྱེར་མེད་ཀྱི་ལྡོག་ཆ་ནས་དེ་ནས་སངས་རྒྱས་དཀོན་མཆོག་ལ་བཞག་སོང་བ་རེད། བྱས་ཙང་སངས་རྒྱས་ཀྱི་སར་འགོག་ལམ་དབྱེར་མེད་ལ་སངས་རྒྱས་དེ་བཞག་ཅིང་ཐེག་ཆེན་མཐོང་ལམ་དང་སྒོམ་ལམ་སྐབས་སུ་འགོག་བདེན་དང་ལམ་བདེན་སོ་སོར་ཕྱེ་ནས་ཨ་ནི་ཆོས་དཀོན་མཆོག་ཏུ་བཞག་པ་རེད་ཟེར་བ་རེད། ད་ཡིན་དུས། དེ་ནས་སངས་རྒྱས་ས་དང་སངས་རྒྱས་ས་ལ་འགོག་ལམ་དབྱེར་མེད་ཀྱི་ཐོག་ནས་སངས་རྒྱས་དཀོན་མཆོག་ཏུ་བཞག་ཆོག་དེ་ནས་ཐེག་ཆེན་སློབ་པའི་སྐབས་སུ་དེ་ནས་འགོག་ལམ་སོ་སོར་ཕྱེ་ནས་ཆོས་དཀོན་མཆོག་ཏུ་བཞག་དགོས་པའི་གནད་ག་བ་ལ་ཐུག་སོང་བ་རེད་ཟེར་དུས། དབྱིངས་རིག་དབྱེར་མེད། དབྱིངས་རིག་དབྱེར་མེད་མངོན་དུ་གྱུར་བ་དང་མ་གྱུར་པའི་གནད་ཡིན་ཟེར། དབྱིངས་རིག་ཟེར་ན་གཅིག་པ་རེད། འགོག་ལམ་ཟེར་བ་དང་གཅིག་པ་རེད། དེ་ནི་དབྱིངས་རིག་དབྱེར་མེད་དུ་མངོན་དུ་གྱུར་བ་ཟེར་ན་སངས་རྒྱས་ཀྱི་ས་ལ་འགོག་ལམ་དབྱེར་མེད་དུ་རྟོགས་པ་རེད། སངས་རྒྱས་ཀྱིས་འགོག་ལམ་དབྱེར་མེད་དུ་རྟོགས་པ་རེད། ཨ་ནི་ཐེག་ཆེན་སློབ་པ་རྣམས་ཀྱིས་མ་གྱུར་པའི་གནད་ཟེར་འགོག་ལམ་དབྱེར་མེད་དུ་རྟོགས་མ་ཐུབ་པ་རེད། བྱས་ཙང་ཐེག་ཆེན་སློབ་པ་རྣམས་ཀྱིས་ སྒོམ་ལམ་དབྱེར་མེད་དུ་རྟོགས་མ་ཐུབ་པ་ཡིན་དུས། ཨ་ནི་ཆོས་དཀོན་མཆོག་བཞག་པའི་སྐབས་སུ་སྒོམ་ལམ་སོ་སོར་བཞག་པ་རེད། སངས་རྒྱས་ཀྱིས་དེ་ནས་སྒོམ་ལམ་དབྱེར་མེད་དུ་རྟོགས་པ་ཡིན་དུས། དེ་འདྲའི་སྒོམ་ལམ་དབྱེར་མེད་པ་ད་ག་རང་སངས་རྒྱས་དཀོན་མཆོག་ལ་བཞག་པ་རེད་ཟེར་བ་རེད། ཨོ་དེ་འདྲ་རེད། བྱས་ཙང་ང་རང་ཚོ་ད་དེ་ཆོས་དཀོན་མཆོག་གི་མཚན། སངས་རྒྱས་དཀོན་མཆོག་གི་མཚན་ཉིད་ཟེར་ན་དེ་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་བ་རེད། དེ་རེད། ད་དེ་ནས་ཆོས་དཀོན་མཆོག་གི་མཚན་ཉིད་ལ་ཁ་ཅིག་ཟེར། ཆོས་དཀོན་མཆོག་གི་མཚན་ཉིད་བཤད་པའི་སྐབས་སུ་ཡང་མཁས་པ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། བསམ་དུ་ཡང་དེ་ཚོ་ཚང་མ་རྒྱུད་བླ་མ་ལ་སྦྱར་དགོས། བསམ་དུ་མེད་པ་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པའི་སྒོམ་ལམ་གང་རུང་གིས་བསྡུས་པའི་ཐེག་ཆེན་ཟག་མེད་ཀྱི་རྣམ་བྱང་བདེན་པ་ཟེར་དུས། ད་མདོར་ན། འདི་གི་སྐྱོན་ག་རེ་བྱས་པ་རེད་ཟེར་ན། འགོག་པ་ལ་ཡང་ཡོན་ཏན་བརྒྱད། ལམ་ལ་ཡང་ཡོན་ཏན་བརྒྱད་ཁས་ལེན་པ་རེད། མདོར་ན་ཁོ་གིས་ཟེར། ཁོ་འདིས་ཟེར་དུས་ཟག་མེད་ཀྱི་རྣམ་བྱང་བདེན་པ་ཟེར་ན། ཟག་མེད་ཀྱི་དགེ་བ་ཟེར་རོ། དེ་ནས་འགོག་ལམ་གང་རུང་ཡིན་པའི་ཟག་མེད་ཀྱི་རྣམ་བྱང་བདེན་པ་ཟེར་ན། འགོག་ལམ་གང་རུང་ཡིན་མཁན་གྱི་ཟག་མེད་ཀྱི་དགེ་བ་ཟེར་བ་རེད། དེ་ནས་བསམ་དུ་མེད་པ་ལ་སོགས་པའི་ཡོན་ཏན་བརྒྱད་ཡོད་མཁན་གྱི་འགོག་པའི་བདེན་པ་དང་། བསམ་དུ་མེད་པ་ལ་སོགས་པའི་ཡོན་ཏན་བརྒྱད་ཡོད་མཁན་གྱི་ལམ་གྱི་བདེན་པ་ཡིན་མཁན། ཟག་མེད་ཡིན་མཁན། དགེ་བ་ཡིན་མཁན། དེ་འདྲ་དེ་སངས་ཆོས་དཀོན་མཆོག་ཡིན་ཟེར་བ་རེད། ད་ཁོ་འདི་ལབ་ཀྱི་ཡོད་རེད། མཚན་ཉིད་འདྲ་ཟུར་བྱས་པ་ན། དེ་ནི་ཟག་མེད་ཀྱི་དགེ་བ་ཡིན་མཁན། འགོག་ལམ་གང་རུང་ཡིན་མཁན། དེ་འདྲའི་འགོག་ལམ་རེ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 ་ལ་བསམ་དུ་མེད་པ་ལ་སོགས་པའི་ཡོན་ཏན་བརྒྱད་བརྒྱད་ཡོད་མཁན་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། ད་ང་རང་ཚོ་འདི་འགྲིག་གི་ཡོད་མ་རེད། འགོག་པ་ལ་ཡོན་ཏན་གསུམ་མ་གཏོགས་ཡོད་མ་རེད། ལམ་ལ་ཡོན་ཏན་གསུམ་མ་གཏོགས་ཡོད་མ་རེད། ཡེ་ཤེས་དེ་བརྩིས་པས་ནི་འགོག་པ་ལ་ཡོན་ཏན་བཞི་མ་གཏོགས་ཡོད་མ་རེད། ལམ་ལ་ཡོན་ཏན་བཞི་མ་གཏོགས་ཡོད་མ་རེད། དེ་ཁོ་གིས་ཟེར་དུས་ལམ་ལ་ཡང་ག་རེ། སངས་རྒྱས་འཕགས་པའི་འགོག་པ་ལ་ཡོན་ཏན་བརྒྱད་ཡོང་ཆོག་གི་རེད། ཨ་ནི་བསམ་དུ་མེད་པ་ལ་སོགས་པའི་སངས་རྒྱས་འཕགས་པའི་ལམ་ལ་དེ་ནས་བསམ་དུ་མེད་པར་ཡོན་ཏན་བརྒྱད་ཡོང་ཆོག་གི་རེད། འགོག་ལམ་དབྱེར་མེད་རྟོགས་སོང་བ་རེད། ད་འདི་ད་ལྟ་དེ། ཐེག་ཆེན་སློབ་པའི་སྐབས་སུ་འགོག་ལམ་དབྱེར་མེད་དུ་རྟོགས་མ་ཐུབ་པ་ཡིན་དུས། དེ་ནི་སློབ་པའི་འགོག་བདེན་ལ་ཨ་ནི་ད་ལྟ་དེ་ཡོན་ཏན་བརྒྱད་ཆར་ཚང་ཐུབ་ཀྱི་ཡོད་མ་རེད། ད་ཁོས་ཟེར་དུས་འདི་འདྲ་ཟེར་གྱི་རེད། བསམ་དུ་མེད་པ་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པའི་འགོག་པ་ལམ་གང་རུང་གིས་བསྡུས་པ་ཟེར་དུས། ད་བསམ་དུ་མེད་པ་ཡོན་ཏན་བརྒྱད་དེ་འོག་ན་ཡོང་གི་འདུག་གང་ལྟར་འདི་གིས་འདི་ཟེར་གྱི་ཡོད་རེད། ད་ལྟ་འདི་ཟག་མེད་ཀྱི་རྣམ་བྱང་བདེན་པ་ཟེར་ན་ཟག་མེད་དགེ་བ་ཟེར། ཟག་མེད་དགེ་བ་ཟེར་བའི་དོན་དག་མདོར་ན་ཟག་མེད་ཀྱི་དགེ་བ་ཡིན་མཁན། འགོག་ལམ་གང་རུང་ཡིན་མཁན། ཨ་ནི་འགོག་ལམ་རེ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 ་ལ་ཡང་བསམ་དུ་མེད་པ་ལ་སོགས་ཡོན་ཏན་བརྒྱད་བརྒྱད་དང་ལྡན་པ་དེ་ཨ་ནི་ཆོས་དཀོན་མཆོག་གི་མཚན་ཉིད་ཡིན་ཞེས་པ་རེད། ད་བྱས་ཙང་མ་བྱུང་ཡས་དེ་ག་རེ་མ་བྱུང་བ་རེད་ཟེར། ཆོས་དཀོན་མཆོག་གི་མཚན་ཉིད་བཤད་པའི་སྐབས་སུ་ཟག་མེད་ཀྱི་རྣམ་བྱང་བདེན་པ་ཟེར་གི་དེ་འགྲིག་བསྡད་ཡོད་རེད། འགོག་ལམ་གང་རུང་ཟེར་དེ་འགྲིག་བསྡད་ཡོད་རེད། ག་རེ་མ་འགྲིག་པ་རེད་ཟེར་དུས་ཡོན་ཏན་བརྒྱད་ཡོད་ཟེར་ནས་འགོག་པ་ལ་ཡང་བརྒྱད། ལམ་ལ་ཡང་བརྒྱད་ཡོད། དེ་མ་བྱུང་བ་རེད། བྱས་ཙང་དེ་ཡིན་དུས་སྐྱོན་དེའི་སྟེང་དུ་ཕྱིན་པ་རེད། ད་མདོར་ན་མཚན་ཉིད་དེ། ད་མཚན་ཉིད་དེ་དེ་ནས་དེ་བཤད་པར་ག་སོ་རེད། མཚན་ཉིད་དེ་སྐྱོན་ཅན་ཆགས་སོང་བ་རེད། འགོག་བདེན་དུ་བྱམས་པ་གི་འགོག་བདེན་སྟེང་དུ། བྱམས་པ་གི་ལམ་བདེན་སྟེང་དུ་མཚན་ཉིད་དེ་སྐྱོན་ཅན་ཆགས་སོང་བ་རེད། བྱས་ཙང་དེ་ཡིན་དུས་བྱམས་པ་གི་འགོག་བདེན་ཆོས་ཅན་ཟེར། བྱང་སེམས་འཕགས་པའི་འགོག་བདེན་ཆོས་ཅན། ཁྱོད་ལ། ཁ་ཅིག་ཁྱོད་རང་གིས་བཞག་པའི་མཚན་ཉིད། བསམ་དུ་མེད་པ་ལ་སོགས་ཡོན་ཏན་བརྒྱད་དང་ལྡན་པའི་འགོག་ལམ་གང་རུང་གིས་བསྡུས་པའི་ཟག་མེད་ཀྱི་རྣམ་བྱང་བདེན་པ་ཟེར་མཁན་དེ་ཡོད་པར་ཐལ་ཟེར་བ་རེད། ཆོས་ཅན། ཁྱོད་མཚོན་བྱ་ཆོས་དཀོན་མཆོག་ཡིན་པའི་ཕྱིར་ཟེར་བ་རེད། ད་མཚན་ཉིད་བརྒྱད་ཆར་ཡོད་པར་ཐལ་ཟེར་དུས། ཨ་ནི་བསམ་དུ་མེད་པ་ལ་སོགས་པའི་ཡོན་ཏན་བརྒྱད་ཆར་ཡོད་པར་ཐལ་ཟེར་བ་ལ་འདོད་མི་ནུས་ཟེར། འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཆོས་ཅན། བྱང་སེམས་འཕགས་པའི་འགོག་བདེན་གྱི་སྟེང་དུ། དེ་ནས་ལམ་གྱི་བདེན་པའི་ཡོན་ཏན་དག་པ་གསལ་བ་གཉེན་པོ་ཟེར་གྱི་ཡོན་ཏན་དེ་ཡོད་མ་རེད་ཟེར། དག་པ་ཟེར་ན་འདི་རེད། ག་སོ་རེད། དེ་ནས་དེ་རང་གི་ངོ་སྐལ་གྱི་སྒྲིབ་པ་དག་པ་ལ། གསལ་བ་ཟེར་ན་བདག་མེད་རྟོགས་པ། གཉེན་པོ་ཟེར་ན་མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་པ། དེ་གསུམ་ཡོད་མ་རེད། འགོག་བདེན་སྟེང་དུ་འདི་ཡོད་མ་རེད། འདི་ཚོ་ཚང་མ་ལམ་བདེན་གྱི་ཡོན་ཏན་རེད། བྱས་ཙང་འདོད་མི་ནུས་ཟེར་ཏེ་འདོད་ལན་སྤྲད་ཐུབ་ཀྱི་མ་རེད། ཆོས་ཅན། འགོག་བདེན་གྱི་སྟེང་དུ་དག་པ་སྟེ། ངོ་སྐལ་གྱི་དྲི་མ་སྤངས་པ། སྤངས་པའི་ཡོན་ཏན་དེ་ཡང་ཡོད་མ་རེད། བསལ་བ་དེ་བདག་མེད་རྟོགས་པ་དེ་ཡང་ཡོད་མ་རེད། གཉེན་པོ་དེ་མི་མཐུན་ཕྱོགས་ཀྱི་ཁ་གཏད་བྱེད་པ་དེ་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་དག་སེལ་གཉེན་པོ་དེ་འདི་རྒྱུད་བླ་མ་ནས་བཤད་པའི་ཡོན་ཏན་བརྒྱད་ནང་གཅིག་རེད། གསུམ་རེད། དག་སེལ་གཉེན་པོ་གསུམ་གྱི་ཡོན་ཏན་དང་མི་ལྡན་པའི་ཕྱིར་ཏེ། ཆོས་ཅན། ཁྱོད་ཐེག་ཆེན་སློབ་པ་འཕགས་པའི་འགོག་བདེན་ཡིན་པའི་ཕྱིར་ཟེར་བ་རེད། ཐེག་ཆེན་སློབ་པ་འཕགས་པའི་འགོག་བདེན་ཡིན་ན་དེ་ནི་དག་སེལ་གཉེན་པོ་གསུམ་ཡོན་ཏན་མི་ལྡན་པས་ཁྱབ་པ་རེད། ག་རེ་རེད་ཟེར་ན་འགོག་ལམ་དབྱེར་མེད་དུ་རྟོགས་ཐུབ་ཡོད་མ་རེད། དེ་མ་བྱུང་བ་ཡིན་ཟེར་རྒྱུ་རེད། ཁོ་གིས་ཟེར་དུས་ཨ་ནི་འགོག་ལམ་ལ་ཡང་ཡོན་ཏན་བརྒྱད་ཡོད་ཁས་ལེན་པ་རེད། འགོག་ལམ་ལ་ཡོན་ཏན་བརྒྱད་ཡོད་ཁས་ལེན་ན་འགོག་ལམ་གྱི་སྟེང་དུ། འགོག་བདེན་གྱི་སྟེང་དུ། ཁོས་ཀྱི་འགོག་བདེན་གྱི་སྟེང་དུ་ཡོན་ཏན་བརྒྱད་ཡོད་ཁས་ལེན་པ་རེད། ཡོན་ཏན་བརྒྱད་ཡོད་ན་འགོག་བདེན་དེ་དེ་ནི་གློ་བུར་གྱི་དྲི་མ་སྤོང་མཁན། བདག་མེད་རྟོགས་མཁན། མི་མཐུན་ཕྱོགས་ཀྱི་ཁ་གཏད་བྱེད་མཁན་ཁས་ལེན་དགོས་རེད། ད་ནི་དག་སེལ་གཉེན་པོ་ཟེར་འདི་རེད། དེ་ནི་མི་འདི་ག་སོ་རེད། དེ་ནི་རང་གི་ངོས་སྐལ་གྱི་སྤང་བྱ་དག་པའི་ཡོན་ཏན་ཡོད་མཁན། བསལ་ཟེར་ན་རྟོགས་པ་རེད་བ། ད་ལྟ་དེ་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་བའི་བསལ་ཟེར་རྟོགས་པའི་དོན་དག་རེད། བྱས་ཙང་བདག་མེད་རྟོགས་པ། བདག་མེད་བསལ་བ་ཟེར་བ་རེད། ཨ་ནི་གཉེན་པོ་ཟེར་ན་མི་མཐུན་ཕྱོགས་ཀྱི་ཁ་གཏད་བྱེད་པ་དེ་འདྲའི་ཡོན་ཏན་ཡོད་མ་རེད་ཟེར་བ་རེད། ཡང་ཁ་ཅིག་དེ་འདྲ་ཟེར་འདུག་འགོག་ལམ་གང་རུང་གིས་བསྡུས་པའི་ཟག་མེད་ཀྱི་རྣམ་བྱང་བདེན་པ་ཟེར་འདུག་ད་འདི་ཁྱབ་ཆེ་སོང་བ་རེད། འགོག་ལམ་གང་རུང་གིས་བསྡུས་པའི་ཟག་མེད་ཀྱི་རྣམ་བྱང་བདེན་པ་ཟེར་དུས། ཟག་མེད་དགེ་བ་ཡིན་མཁན། འགོག་ལམ་གང་རུང་ཡིན་མཁན་དེ་ཆོས་དཀོན་མཆོག་གི་མཚན་ཉིད་ཡིན་གསུངས་པ་རེད། ད་དེ་འདི་གི་ཆོས་དཀོན་མཆོག་གི་མཚན་ཉིད་དེ་ཁྱབ་ཆེ་སོང་བ་རེད་བ། འདི་རེད། ཆོས་དཀོན་མཆོག་མ་ཡིན་མཁན་གཅིག་གི་སྟེང་དུ་འགྲོ་སོང་བ་རེད། བྱས་ཙང་དེ་ཡིན་དུས་ཟག་མེད་ཀྱི་རྣམ་བྱང་བདེན་པ་ཟག་མེད་ཀྱི་དགེ་བ་རེད། ཟག་མེད་ཀྱི་དགེ་བ་ཡིན་མཁན། འགོག་ལམ་གང་རུང་གིས་བསྡུས་པ་དེ་འགོག་ལམ་གང་རུང་ཡིན་མཁན། དེ་འདྲ་དེ་ཡང་ནི་ཆོས་དཀོན་མཆོག་གི་མཚན་ཉིད་ཟེར་གྱི་འདུག་ཟེར་ཏེ་འགྲིག་མི་འདུག་ཟེར་བ་རེད། ཁྱབ་ཆེ་སོང་། འོ་ན་རྣམ་མཁྱེན་ཆོས་ཅན། མཚོན་བྱ་ཆོས་དཀོན་མཆོག་ཡིན་པར་དེར་ཐལ། ཁྱོད་རང་བཞག་པའི་མཚན་ཉིད། འགོག་ལམ་གང་རུང་གིས་བསྡུས་པའི་ཟག་མེད་རྣམ་བྱང་བདེན་པ་ཟེར་མཁན་དེ་ཏག་ཏག་ཞུགས་པའི་ཕྱིར་ཟེར་བ་རེད། མཚོན་བྱ་དེར་ཐལ་ཟེར་བ་ལ་འདོད་དོ་ཟེར་བ་ན་རྣམ་མཁྱེན་ཆོས་ཅན། ཁྱོད་སྐབས་འདིར་བསྟན་གྱི་དེ་ནས་ཆོས་དཀོན་མཆོག་མ་ཡིན་པར་ཐལ། རྣམ་མཁྱེན་ཁྱོད་མཐར་ཐུག་གི་སྐྱབས་གནས་ཡིན་པའི་ཕྱིར་ཏེ། འགོག་ལམ་དབྱེར་མེད། འགོག་བདེན་དང་ལམ་བདེན། དབྱེར་མེད། འགོག་བདེན་ལྟ་བུ་རེད། ཆོས་ཅན། ཁྱོད་འགོག་བདེན་དང་དབྱེར་མེད་པའི་ལམ་གྱི་བདེན་པ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད། ད་འདི་གི་ཆོས་དཀོན་མཆོག་མཚན་ཉིད་དེ་འགྲིག་མི་འདུག་ཟེར་བ་རེད། ད་རང་ལུགས་ག་འདྲ་བྱེད་ཀྱི་རེད་ཟེར། རང་ལུགས་འདི་རེད། འགོག་ལམ་གང་རུང་གིས་བསྡུས་པའི་བྱང་འཕགས་ཀྱི་རྒྱུད་ཀྱི། ད་བྱས་ན་རྣམ་མཁྱེན་སྐྱེ་ཐུབ་ཀྱི་ཡོད་རེད། དེ་རེད། བྱང་འཕགས་ཟེར་བའི་ཚིག་དེ་བླུགས་ཐུབ་ན་འགྲིག་གི་ཡོད་རེད། ཁོས་དེ་མ་བྱུང་བ་རེད། ང་རང་ཚོ་གི་བྱང་འཕགས་རྒྱུད་ཀྱི་རྣམ་བྱང་གི་ཟག་མེད་རྣམ་བྱང་བདེན་པ་ཟེར་ན། བྱང་སེམས་འཕགས་པའི་རྒྱུད་ཀྱི་དགེ་བ་ཡིན་མཁན། འགོག་ལམ་གང་རུང་ཡིན་མཁན་དེ་ཨ་ནི་ཆོས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། གོ་བདེ་པོ་རེད། མདོར་ན་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་ཟག་མེད་ཀྱི་དགེ་བ་ཡིན་མཁན། འགོག་ལམ་གང་རུང་ཡིན་མཁན་དེ་ཨ་ནི་རང་ལུགས་ལ་ཆོས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། འདི་འགོག་ལམ་གང་རུང་གིས་བསྡུས་པའི་ཟེར་དུས་འགོག་ལམ་གང་རུང་ཡིན་མཁན། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་ཟག་མེད་ཀྱི་རྣམ་བྱང་བདེན་པ་དེ་ཟག་མེད་ཀྱི་དགེ་བ་ཡིན་མཁན་དེ་ཨ་ནི་འདི་སྐབས་ནས་བསྟན་པའི་ཆོས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། དེ་འདྲ་དེ་རྒྱུད་བླ་མ་ནས་གསུངས་འདུག་ཟེར་བ་རེད། བསམ་མེད། ད་འདིར་ཡོན་ཏན་བརྒྱད་འདིར་བསམ་མེད་གཅིག་བྱས། གཉིས་མེད་གཉིས། རྟོག་མེད་དང་རྟོག་པ་མེད་གསུམ། ཨ་ནི་གསུམ་བྱས། དེ་ནས་དག་པ་བསལ་བ་གཉེན་པོའི་ཕྱོགས་གསུམ་བྱས། ཨ་ནི་དབྱེ་གཞི་རེ་རེ་རེ་བསྡོམས་ནས་བརྒྱད་ཆགས་པ་རེད། དེ་རེད་བ། དེ་ནི་བསམ་མེད། བསམ་མེད་ཟེར་དུས། བསམ་མེད་ཟེར་དུས་ག་ལ་འདི་ཚོ་བསམ་མེད་གཉིས་མེད་རྟོག་མེད་པ་ཟེར་དུས་འགོག་པའི་དེ་ཡོན་ཏན་འདྲ་པོ་རེད། དག་སེལ་གཉེན་པོའི་ཕྱོགས་ཉིད་ཡིན་ཟེར་ན་ལམ་གྱི་ཡོན་ཏན་འདྲ་པོ་རེད། བྱས་ཙང་བསམ་མེད་པ་ཟེར་ན། རྣམ་རྟོག་གི་བློས་ཡོད་མེད་གཉིས་ཀ་གཉིས་མིན་དུ་བསམ་ཐུབ་ཀྱི་མ་རེད་ཟེར་བ་རེད། བསམ་མེད་ཟེར་འདི་རེད། ད་མདོར་ན་བསམ་མེད་ཟེར་དུས། རྣམ་རྟོག་གི་བློས་ཡོད་རེད་བསམ་པ་དང་མེད་རེད་བསམ་པ་གཉིས་ཀ་རེད། དང་གཉིས་མིན་འདྲ་བོ་གང་དུ་ཡང་བསམ་ཐུབ་ཀྱི་མ་རེད་ཟེར་བ་རེད། གཅིག་རེད། ད་གཉིས་མེད་ཟེར་དུས་ཉོན་སྒྲིབ་ཀྱི་སྐྱོན་མེད་པ་ཟེར་བ་རེད། རྟོག་མེད་པ་ཟེར་ཤེས་སྒྲིབ་ཀྱི་སྐྱོན་མེད་པ། མདོར་ན་དེ་ནི་ བསམ་མེད་ཟེར་རྣམ་རྟོག་གི་སྤྱོད་ཡུལ་ལས་འདས་པ། གཉིས་མེད་ཟེར་དུས་ཉོན་སྒྲིབ་ཀྱི་སྐྱོན་དང་བྲལ་བ། རྟོག་མེད་ཟེར་དུས་ཤེས་སྒྲིབ་ཀྱི་སྐྱོན་དང་བྲལ་བ་ཟེར་གི་རེད། ཨ་ནི་དག་ཟེར་དུས་རང་གི་ངོས་སྐལ་གྱི་སྤང་བྱ་ཅུང་ཟད་དག་སོང་བ། གསལ་ཟེར་དུས་རང་གི་ངོས་སྐལ་གྱི་བདག་མེད་རྟོགས་པ། གཉེན་པོའི་ཕྱོགས་ཟེར་དུས་དེ་ནས་མི་མཐུན་ཕྱོགས་ཀྱི་ཁ་གཏད་བྱས་པ། དེ་འདྲ་དེ། ད་དེ་རེད། ལམ་གྱི་ཡོན་ཏན་རེད། ད་མདོར་ན་ལམ་འགོག་པའི་ཡོན་ཏན་གསུམ། ལམ་གྱི་ཡོན་ཏན་གསུམ་བྱུང་བ་རེད། ཨ་ནི་དེ་ནས་ཡེ་ཤེས་རེ་རེ་རེ་བསྡོམས་འགྲོ་དུས་ག་ལ་བརྒྱད་ཆགས་པ་རེད། མདོར་ན་གང་ཞིག་གང་གི་ཆགས་བྲལ་བ་ཟེར། ངོ་བོ་གང་ཞིག་ཆགས་པ་དང་བྲལ་བ། གང་ཞིག་ཟེར་ན་དེ་ནི་གང་ཞིག་ཟེར་དུས་མདོར་ན་ཡེ་ཤེས། ངོ་བོ་ཡེ་ཤེས། ཡེ་ཤེས་རེད་བ། ངོ་བོ་གང་ཞིག་ཆགས་པ་དང་བྲལ་བ་དང་། དེ་ནི་གང་གིས་ཆགས་པ་དང་བྲལ་བར་བྱེད་པའི་རྣམ་བྱང་གི་བདེན་པ་གཉིས་བསྡོམས་བཞག་པའི་མཚན་ཉིད་ཅན་གྱི་ཆོས་བརྒྱད་པོ་དེ་ཆོས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། ད་དེ་རེད། ད་འདིར་རིམ་པ་བཞིན་དེར་མ་འགྲེལ་བ་རྒྱག་གི་འདུག་ཡོན་ཏན་བརྒྱད་དེ། དེ་ལ་ད་དང་པོ་བསམ་མེད་ཟེར་འགྲེལ་བ་རྒྱག་དེ་ལ་ཆོས་ཉིད་རྟོག་གེའི་བློས། ཆོས་ཉིད་ཟེར་ན་འགོག་བདེན་རེད། ད་འགོག་ལམ་གྱི་འགོག་བདེན་དང་ལམ་བདེན་གྱི་ཡོན་ཏན་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་དང་པོ་ཆོས་ཉིད་འགོག་བདེན་གྱི་ཡོན་ཏན་གསུམ་ཡོད་པའི་ནང་ནས་བསམ་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། རྟོག་གེའི་བློས་མུ་བཞིར་རྟོགས་པར་མི་ནུས་པ་སྟེ། རྣམ་རྟོག་གིས་ཡོད་མེད་གཉིས་ཀ་གཉིས་མེད་གང་དུ་ཡང་བསམ་མི་ནུས་པ་ཡིན་དུས་བསམ་དུ་མེད་པ་གསུངས་པ་རེད་ཟེར་བ་རེད། ལས་ཉོན་ཟེར་ན་ཉོན་སྒྲིབ་ལ་ཟེར། ལས་ཉོན་གཉིས་ཏེ་ཉོན་སྒྲིབ་ཀྱི་སྐྱོན་མེད་པ་ཡིན་དུས་ཨ་ནི་གཉིས་མེད་ཟེར་གི་རེད་ཟེར་བ་རེད། དེའི་རྒྱུ་ཚུལ་བཞིན་མིན་པའི་ཡིད་བྱེད་ཀྱི་རྣམ་རྟོག་སྟེ། ཤེས་སྒྲིབ་མེད་པ་ཡིན་དུས་ཨ་ནི་རྣམ་རྟོག་མེད་པ་གསུངས་པ་རེད་ཟེར། དེ་འདྲ་དེ་འགོག་བདེན་གྱི་ཡོན་ཏན་གསུམ་ཕྱིན་པ་རེད་ཟེར་བ་རེད། དེ་ནི་རང་བཞིན་གྱིས་དག་པ་སྟེ། དེ་ནི་རང་གི་ངོས་སྐལ་གྱི་དེ་ནི་སྤང་བྱ་ཅུང་ཟད་དག་པ། དེ་ལ་དག་དང་ཟེར་དག་གསུངས་པ་རེད། ཡུལ་གྱི་གནས་ཚུལ་གསལ་བ་སྟེ། རང་གི་ངོས་སྐལ་གྱི་བདག་མེད་རྟོགས་པ་ལ་དེ་ནི་གསལ་གསུངས་པ་རེད་ཟེར། འདི་གསལ་དེ་གཅིག་པ་རེད། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར། གསལ་ཟེར་ན་རྟོགས་པའི་དོན་དག་ཧ་གོ་བའི་དོན། བྱས་ཙང་ཡུལ་གྱི་གནས་ཚུལ་ཟེར་ན་བདག་མེད་རེད། གསལ་བར་རྟོགས་པ་རེད། ཨ་ནི་རང་གི་ངོས་སྐལ་གྱི་བདག་མེད་རྟོགས་པ། སྒྲིབ་པ་མི་མཐུན་ཕྱོགས་ཀྱི་གཉེན་པོ་བྱས་པ། དེ་འདྲ་དེ་ལམ་བདེན་གྱི་ཡོན་ཏན་གསུམ་རེད་ཟེར་བ་རེད། ད་དེ་རེད། འདི་ལམ་བདེན་གསུམ་རེད། དེ་བྱས་ཙང་ཁ་ཅིག་གིས་ག་རེ་འཁྲུག་སོང་བ་རེད་ཟེར་དུས། ཡོན་ཏན་བརྒྱད་ཀར་འགོག་བདེན་ལ་ཡོད། ཡོན་ཏན་བརྒྱད་ཀར་ལམ་བདེན་ལ་ཡོད་ཟེར་དེ་མ་བྱུང་བ་རེད། སངས་རྒྱས་དང་འདྲ་གི་མ་རེད། སློབ་པ་འཕགས་པའི་སྐབས་སུ་དེ་འདྲ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཡེ་ཤེས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་ཏེ་བརྒྱད་དོ་ཟེར་བ་རེད། མདོར་ན། རྩ་བ་ནང་ལ་བསམ་མེད་གཉིས་མེད་རྟོག་མེད་པ་ཟེར་ན་འགོག་བདེན་གྱི་ཡོན་ཏན་གསུམ། དག་གསལ་གཉེན་པོའི་ཕྱོགས་གཉིས་ཀྱི་ལམ་བདེན་ཡོན་ཏན་གསུམ། གང་ཞིག་ཟེར་དུས་ཡེ་ཤེས་འགོག་བདེན། གང་གིས་ཆགས་བྲལ་བ་སྟེ། དེ་ནས་ཡེ་ཤེས་ལམ་བདེན། དེ་ལྟ་བུའི་བདེན་གཉིས་ཟེར་ན་བདེན་པ་གཉིས་ཀྱི་དེ་ནས་བདེན་པ་གཉིས་ཀྱི་ཟག་མེད་ཀྱི་མཚན་ཉིད་ཅན་ཡོན་ཏན་དེ་དང་བསྡོམས་བཞག་པ་ཡིན་ན་ཨ་ནི་ཆོས་དཀོན་མཆོག་ཆགས་འགྲོ་གི་རེད་ཟེར་འགྲེལ་བ་རེད། འོ་དེ་འདྲའི་ཆེད་དུ་དེ་ནི་འགོག་ལམ་ཡོན་ཏན་གཉིས་ཡོད་ཟེར་གི་རེད། མདོར་ན་ད་ང་རང་ཚོ་གི་སངས་རྒྱས་དཀོན་མཆོག་ཟེར་ན་ག་འདྲ་ཅིག་ལ་བཞག་ཟེར་དུས། དེ་ནི་ད་གིན་ཞུས་པ་ནང་བཞིན་རེད། ག་སོ་རེད། གློ་བུར་གྱི་སྐྱོན་ཆ་ཚང་དག་ཚར་བའི་ཆོས་དབྱིངས་དང་། དེ་ནས་སྐབས་བརྒྱད་པ་ནས་བཤད་པའི་ཟག་མེད་ཀྱི་ཡོན་ཏན་21དབྱེར་མེད་པའི་སྐུ་ཡིན་མཁན། གདུལ་བྱ་ལ་སྐྱེ་འགག་ཏུ་མི་སྣང་མཁན་དེ། དེ་ནི་སངས་རྒྱས་དཀོན་མཆོག་གི་མཚན་ཉིད་བྱས། དེ་ནི་དེའི་སྟེང་དུ་དེ་ནི་འགོག་ལམ་གང་རུང་ཡིན་མཁན། འགོག་བདེན་དང་ལམ་བདེན་གང་རུང་ཡིན་མཁན། བྱང་སེམས་འཕགས་པའི་རྒྱུད་ཀྱི་དེ་ནི་ཟག་མེད་ཀྱི་དགེ་བ་ཡིན་པ་དེ་ཆོས་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ནི་དགེ་འདུན་དཀོན་མཆོག་མཚན་ཉིད། རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་རྒྱལ་སྲས་འཕགས་པ་སྟེ་ཟེར་དུས། ད་དེ་རིག་ད་ནི་རིག་པའི་ཡོན་ཏན་གསུམ། གྲོལ་བའི་ཡོན་ཏན་གསུམ། ཡེ་ཤེས་རེ་རེ་རེ་བསྡོམས་བྱས་པའི་བརྒྱད་ཆགས་པ་རེད། མདོར་ན་དེ་ནི་རིག་གྲོལ་གྱི་ཡོན་ཏན་བརྒྱད་ཡོད་མཁན་གྱི་བྱང་སེམས་འཕགས་པ་དེ། ཐེག་ཆེན་ཐུན་མོང་མ་ཡིན་པའི་དཀོན་མཆོག་གསུམ་བཤད་པའི་སྐབས་ཀྱི་སྐྱབས་ཡུལ་དགེ་འདུན་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། མདོར་ན་རིག་གྲོལ་གྱི་ཡོན་ཏན་བརྒྱད་འོག་ལ་ཡོད་པ་རེད། མདོར་ན་རིག་པའི་ཡོན་ཏན་གསུམ། གྲོལ་བའི་ཡོན་ཏན་གསུམ། ཡེ་ཤེས་རེ་རེ་རེ་བསྡོམས་པས་བརྒྱད་ཆགས་པ་རེད། དེ་འདྲ་ཡོད་མཁན་གྱི་རྒྱལ་སྲས་འཕགས་པ་དེ་སྐབས་འདི་ནས་བསྟན་པའི་དགེ་འདུན་དཀོན་མཆོག་གི་མཚན་ཉིད་ཡིན་ཟེར་བ་རེད། ཡོན་ཏན་བརྒྱད་པོ་དེ་ག་རེ་རེད་ཟེར། རྒྱུད་བླ་མའི་ནང་ན་ཇི་ལྟ་ཇི་སྙེད་ནང་གི་ནི། ཡེ་ཤེས་གཟིགས་པ་དག་པའི་ཕྱིར་ཟེར་དུས། ཇི་ལྟ་བའི་ཇི་ལྟ་བ་རིག་པའི་ཡོན་ཏན། ཇི་སྙེད་པ་རིག་པའི་ཡོན་ཏན། ཨ་ནི་ནང་གི་ཡེ་ཤེས་གཟིགས་པ་དག་པ་སྟེ། སོ་སོ་རང་རིག་པའི་ཡོན་ཏན་ཟེར་བ་རེད། ད་ཡོན་ཏན་གསུམ་བྱས། རིག་པའི་ཡོན་ཏན་གསུམ་བྱས། ཨ་ནི་དེ་གསུམ་པོ་དེ་སུ་ལ་ཡོད་རེད་ཟེར་ན། བློ་ལྡན་ཕྱིར་མི་ལྡོག་པའི་ཚོགས་ཏེ། བྱང་སེམས་འཕགས་པ་ལ་ཡོད་རེད་ཟེར་བ་རེད། དེའི་སྟེང་དུ་གྲོལ་བའི་ཡོན་ཏན་གསུམ་ཡང་ཡོད་རེད་ཟེར་བ་རེད། གྲོལ་བའི་ཡོན་ཏན་གསུམ། ཨ་ནི་ཆགས་པའི་སྒྲིབ་པ་ལས་གྲོལ་བ། ད་ག་ནང་བཞིན་དེ་ནི་ཐོགས་པའི་སྒྲིབ་པ་ལས་གྲོལ་བ། བླ་ན་མེད་པའི་ཡོན་ཏན་དང་ལྡན་པ་ཡིན་དུས་དམན་པའི་སྒྲིབ་པ་ལས་གྲོལ་བ། གྲོལ་བའི་ཡོན་ཏན་གསུམ་བྱས། ད་ཡེ་ཤེས་རེ་རེ་རེ་བསྡོམས་བྱས་པའི་བརྒྱད་དེ་ཡོད་མཁན་གྱི་བྱང་སེམས་འཕགས་པ་དེ་སྐྱབས་ཡུལ་དགེ་འདུན་དཀོན་མཆོག་ཡིན་ཟེར་བ་རེད། ད་ཡོན་ཏན་བརྒྱད་དེ་ག་རེ་རེད་ཟེར་ན། ཇི་ལྟ་བ་རིག་པ། ཇི་ལྟ་བ་རིག་པ་ཟེར་ན་འདི་རེད། ག་སོ་རེད། མཉམ་བཞག་གི་སྐབས་སུ་ཨ་ནི་རང་བཞིན་རྣམ་དག་གི་ཆོས་དབྱིངས་མངོན་སུམ་དུ་མཐོང་བ་རེད། ཇི་ལྟ་བ་རིག་པ་ཟེར། ཇི་ལྟ་བ་རིག་པ་ཟེར་དུས། ཡང་ན་འདི་འདྲ་བྱས་ནས་ཇི་ལྟ་བ་རིག་པ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་བདག་ཉིད། འགྲོ་བ་སེམས་ཅན་ཐམས་ཅད་བདག་ཉིད་ཀྱི་སྤྲོས་པ་དང་པོ་ནས། མདོར་ན་འདིར་བ་ཁ་སོ་ཇི་ལྟ་བ་རིག་པ་ཟེར་ན། བདག་ཉིད་དང་པོ་ནས་མ་གྲུབ་པར་མ་གྲུབ་པའི་ཆོས་ཉིད་རྟོགས་པ་ལ་ཇི་ལྟ་བ་རིག་པ་ཟེར་བ་རེད། མདོར་ན་ཇི་ལྟ་བ་རིག་པ་ཟེར་ན། དེ་ནི་གང་ཟག་གི་བདག་ལྟ་བུ། ཆོས་ཀྱི་བདག་ལྟ་བུ། བདག་གཉིས་ཀྱི་སྤྲོས་པ་དེ་དང་པོ་ནས་མ་གྲུབ་པར་རྟོགས་པ་ལ་ཇི་ལྟ་བ་རིག་པ་ཟེར་བ་རེད། ཨ་ནི་ད་ལྟ་དེ་ནི་གཉིས་པ་དེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པར་རྟོགས་པ་དེ་ཇི་སྙེད་པ་རིག་པ་ཟེར་བ་རེད། དེ་ལྟ་བུའི་དེ་ནས་དེ་ལྟ་བུའི་ཇི་ལྟ་བ་རིག་པ་དང་ཇི་སྙེད་པ་རིག་པ་གཉིས་པོ་རང་མྱོང་གི་ཚུལ་དུ་རང་གི་དེ་སོ་སོ་རང་གི་རིག་པ་ཟེར་དུས་འདིར་བ་ཁ་སོ་ན། སོ་སོ་རང་གི་རིག་པ་ཟེར་དུས། དེ་འདི་རེད། ད་ག་སོ་རེད། ཇི་ལྟ་བུའི་རིག་པ་དང་ཇི་སྙེད་པ་རིག་པ་གཉིས་ཀར་རྟོགས་པའི་ཡེ་ཤེས་དེ་ལ་སོ་སོ་རང་གི་རིག་པ་ཟེར་བ་རེད། མདོར་ན་རིག་པ་གསུམ་བྱུང་བ་རེད། ཇི་ལྟ་བ་རིག་པ་ཟེར་ན་དེ་རེད་བ་ག་སོ་རེད། མཉམ་བཞག་གི་སྐབས་སུ་ཆོས་ཐམས་ཅད་བདག་གཉིས་ཀྱི་སྤྲོས་པ། ཆོས་ཐམས་ཅད་ལ་བདག་གཉིས་ཀྱི་སྤྲོས་པ་དང་པོ་ནས་མ་གྲུབ་པར་རྟོགས་པ་ལ་ཇི་ལྟ་བ་རིག་པ། རྗེས་ཐོབ་ཏུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པར་རྟོགས་པ་ལ་ཇི་སྙེད་པའི་རིག་པ། སོ་སོ་རང་གི་རིག་པ་སྟེ། དེ་ལྟ་བུའི་ཇི་ལྟ་བ་དང་ཇི་སྙེད་པའི་རིག་པ་གཉིས་པོ་འཕགས་པ་རང་གི་ཡེ་ཤེས་ཀྱིས་མྱོང་བ་དེ་འདྲ་ལ་སོ་སོ་རང་གི་རིག་པ་ཟེར། མདོར་ན་རིག་པའི་ཡོན་ཏན་གསུམ་ཕྱིན་པ་རེད། ད་ཆགས་པའི་སྒྲིབ་པ་ཟེར་དུས། དེ་ནས་ཆགས་པའི་སྒྲིབ་པ་ལས་གྲོལ་བའི་ཡོན་ཏན་གསུམ་ནི། ཆགས་པའི་སྒྲིབ་པ་ལས་གྲོལ་བའི་ཡོན་ཏན། ཐོགས་པའི་སྒྲིབ་པ་ལས་གྲོལ་བའི་ཡོན་ཏན། དམན་པའི་སྒྲིབ་པ་ལས་གྲོལ་བའི་ཡོན་ཏན་གསུངས་པ་རེད། བྱས་ཙང་ཆགས་པའི་སྒྲིབ་པ་ཟེར་དུས་དེ་རེད་བ་ག་སོ་རེད། དེ་ནས་དེ་རེད། མཉམ་བཞག་ཏུ་རང་བཞིན་རྣམ་དག་གི་ཆོས་དབྱིངས་མངོན་སུམ་དུ་མཐོང་བ་ལ་གེགས་བྱེད་མཁན་གྱི་སྒྲིབ་པ་ལ་ཆགས་པའི་སྒྲིབ་པ་ཟེར་བ་རེད། དེ་སྤོང་བ་ཡིན་དུས་ཆགས་པའི་སྒྲིབ་པ་ལས་གྲོལ་ཟེར་བ་རེད། ཨ་ནི་ཡང་ན་ད་གིན་དེ་འདི་འདྲ་བཞག་ན་འགྲིག་གི་རེད། ཇི་ལྟ་བ་རིག་པ་ཟེར་དུས། འོ་རེད། ད་དེ་ནི་རྗེས་ཐོབ་ཀྱི་སྐབས་སུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པར་མངོན་སུམ་དུ་མཐོང་བ་ལ་གེགས་བྱེད་མཁན་གྱི་སྒྲིབ་པ་དེ་ལ་ཐོགས་པའི་སྒྲིབ་པ་ཟེར་བ་རེད། དེ་སྤོང་བ་ཡིན་དུས་ཐོགས་པའི་སྒྲིབ་པ་ལས་གྲོལ་ཟེར་བ་རེད། ཨ་ནི་བླ་ན་མེད་པའི་ཡོན་ཏན་ཐོབ་པ་ལ་གེགས་བྱེད་མཁན་སྒྲིབ་པ་དེ་ལ་དམན་པའི་སྒྲིབ་པ་ཟེར་བ། དེ་ལས་གྲོལ་བ་ཡིན་དུས་དམན་པའི་སྒྲིབ་པ་ལས་གྲོལ་བ་ཟེར་གྱི་རེད་ཟེར། དེ་འདྲའི་ཆེད་དུ་གྲོལ་བའི་ཡོན་ཏན་གསུམ་བྱས། ཨ་ནི་ཡེ་ཤེས་རིག་པ་དང་ཡེ་ཤེས་གྲོལ་བ་བསྡོམས་ནས་བརྒྱད་ཡོད་རེད། དེ་འདྲའི་བརྒྱད་ཡོད་མཁན་གྱི་བྱང་སེམས་འཕགས་པ་དེ་ལ་དེ་ནི་སྐབས་འདི་ནས་བསྟན་པའི་དགེ་འདུན་དཀོན་མཆོག་ཟེར་གྱི་རེད་ཟེར། མདོར་ན་དེ་རེད་བ། ད་བྱང་སེམས་འཕགས་པ་ཡིན་མཁན་མཉམ་བཞག་ཏུ། ངོ་བོ་ཡེ་དག་གི་ཆོས་དབྱིངས་མངོན་སུམ་དུ་རྟོགས། རྗེས་ཐོབ་ཏུ་སེམས་ཅན་ཐམས་ཅད་ལ་དེ་ནས་བདེ་གཤེགས་སྙིང་པོ་ཡོད་པར་མཐོང་། ཨ་ནི་དེ་ལྟ་བུའི་ཇི་ལྟ་བ་དང་ཇི་སྙེད་རིག་པ་ཉིད་རང་མྱོང་གི་ཚུལ་དུ་ཤེས། དེ་རིག་པའི་ཡོན་ཏན་གསུམ་ཚང་བ་རེད། ཨ་ནི་དེ་འདྲའི་བྱང་སེམས་འཕགས་པ་དེ་མཉམ་གཞག་ཏུ་རང་བཞིན་རྣམ་དག་གི་ཆོས་དབྱིངས་མངོན་སུམ་དུ་མཐོང་བའི་སྒྲིབ་པ་ལས་གྲོལ་བ་ཡིན་དུས་ཆགས་པའི་སྒྲིབ་པ་ལས་གྲོལ། རྗེས་ཐོབ་ཏུ་དེ་ནས་སེམས་ཅན་ཐམས་ཅད་རྒྱུད་ལ་བདེ་གཤེགས་སྙིང་པོ་ཡོང་བ་ལ་བར་ཆད་བྱེད་མཁན་གྱི་སྒྲིབ་པ་ལས་གྲོལ་བ་ཡིན་དུས་ཐོགས་པའི་སྒྲིབ་པ་ལས་གྲོལ། ཨ་ནི་དེ་འདྲའི་བྱང་སེམས་འཕགས་པ་དེས་བླ་ན་མེད་པའི་ཡོན་ཏན་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་ལས་གྲོལ་བ་ཡིན་དུས་དམན་པའི་སྒྲིབ་པ་ལས་གྲོལ་བ་རེད་ཟེར་བ་རེད། དེ་ནས་ཡེ་ཤེས་གཉིས་ཀྱི་བསྡོམས་ནས་བརྒྱད། དེ་འདྲའི་བརྒྱད་ཡོད་མཁན་དེ། འོ་ད་དེ་ནས་དགེ་འདུན་དཀོན་མཆོག་ཡིན་ཟེར་བ་རེད། ཅིའི་ཕྱིར་ཟུང་བཞི་ཡ་གྱལ་དགེ་འདུན་དུ་མི་བྱེད་ཟེར་ན། ག་རེ་བྱས་ནས་འཕགས་པ་ཟུང་བཞི་ཡ་གྱལ་དེ་སྐབས་འདིར་དགེ་འདུན་དཀོན་མཆོག་ཏུ་མི་བྱེད་པ་ཡིན་ཟེར་ན་ཟེར་བ་རེད། ད་ཟུང་བཞི་ཡ་གྱལ་ཟེར་ན་ཟུང་བཞི་ཟེར་དུས་དེ་ནས་ཆ་བཞི་ཟེར་བ་རེད། ཡ་གྱལ་ཟེར་དུས་ཆ་བཞི་དེ་ཡ་ལ་བཟོས་བྱས་ན་བརྒྱད་ཆགས་འགྲོ་གི་རེད། དཔེར་ན་ཟུང་བཞི་ཟེར་ན་ཆ་བཞི། རྒྱུན་ཞུགས་ལ་གཉིས་ཡོད་རེད། རྒྱུན་ཞུགས་ཞུགས་པ་དང་རྒྱུན་ཞུགས་འབྲས་གནས་ཟེར་ཏེ། ཨ་ནི་ཕྱིར་འོང་ལ་ཕྱིར་འོང་ཞུགས་པ་དང་ཕྱིར་འོང་འབྲས་གནས་ཟེར་གཉིས་ཡོད་རེད། ཕྱིར་མི་འོང་ལ་ཕྱིར་མི་འོང་ཞུགས་པ་དང་ཕྱིར་མི་འོང་འབྲས་གནས། དགྲ་བཅོམ་ལ་དགྲ་བཅོམ་ཞུགས་པ་དང་དགྲ་བཅོམ་འབྲས་གནས་ཟེར་ད་ཆ་བཞི་ཡོད་རེད། ཨ་ནི་ཆ་བཞི་པོ་དེ་བགོས་བྱས་ན་ཡ་ཆགས་འགྲོ་གི་རེད། ཡ་བརྒྱད་ཡོད་རེད། དེ་འདྲའི་འཕགས་པ་ཟུང་བཞི་ཡ་གྱལ་དེ་དགེ་འདུན་དཀོན་མཆོག་ཏུ་ག་རེ་བྱས་ནས་མ་བཤད་པ་རེད་ཟེར་ན། ཨ་ནི་དེའི་ལན་ལ་འདི་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་དཀོན་མཆོག་འཆད་པའི་སྐབས་ཡིན་པའི་ཕྱིར་ཟེར་དུས། ད་ལྟ་འདི་ནས་བཤད་རྒྱུ་འདི་ནི་ཟེར་བ་རེད། ད་ལྟ་འདི་ནས་བཤད་རྒྱུ་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བཤད་རྒྱུ་འདི་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་དཀོན་མཆོག་གསུམ་འཆད་པའི་སྐབས་ཡིན་དུས། ཨ་ནི་ཟུང་བཞི་ཡ་གྱལ་དེ་དགེ་འདུན་དཀོན་མཆོག་གྲས་ལ་སླེབས་དགོས་ཡ་ཡོད་མ་རེད་ཟེར་བ་རེད། ད་རེད། འོ་ན་ཅིའི་ཕྱིར་ཐེག་ཆེན་དགྲ་བཅོམ་པ། ཐེག་ཆེན་དགྲ་བཅོམ་པ་དེ་དགེ་འདུན་དཀོན་མཆོག་ཏུ་མི་བྱེད་ཟེར་བ་རེད། ཁྱེད་རང་གིས་ད་དགེ་འདུན་སྐབས་འདི་ནས་བཤད་པའི་དགེ་འདུན་དཀོན་མཆོག་ཡིན་ན་བྱང་སེམས་འཕགས་པ་ཡིན་པས་ཁྱབ་ཟེར་ལབ་ཀྱི་འདུག་ཐེག་ཆེན་དགྲ་བཅོམ་པ་དེ་སྐབས་འདིའི་དགེ་འདུན་དཀོན་མཆོག་ག་རེ་བྱས་ནས་མ་བཤད་པ་རེད་ཟེར་བ་ཡིན་ན། དེའི་ལན་ལ། དེ་ནས་ཐེག་ཆེན་དགྲ་བཅོམ་པ་དེ་ནི་སྐྱབས་འགྲོའི་ཡུལ་དུ་བཞག་པའི་སངས་རྒྱས་དཀོན་མཆོག་གི་སྐབས་སུ་གཏོགས་པ་རེད་ཟེར་བ་རེད། ད་ཐེག་ཆེན་དགྲ་བཅོམ་པ་དེ་སྐྱབས་འགྲོའི་ཡུལ་དུ་བཞག་པའི་སྐབས་སུ་སངས་རྒྱས་དཀོན་མཆོག་གི་སྐབས་སུ་གཏོགས་པ་རེད་ཟེར། ད་སངས་རྒྱས་དཀོན་མཆོག་གི་ཁོངས་གཏོགས་རེད་ཟེར་བ་རེད། འོ་ན་ཐེག་ཆེན་ཐུན་མོང་མིན་པའི་སངས་རྒྱས་དཀོན་མཆོག་དེ་རེད་པས་ཟེར་ན་དེ་རེད་ཡོད་མ་རེད། ད་ལྟ་དེ་ཐེག་ཆེན་དགྲ་བཅོམ་པ་དེ། ཐེག་ཆེན་ཐུན་མོང་མིན་པའི་སྐྱབས་ཡུལ་སངས་རྒྱས་དཀོན་མཆོག་དེའི་ཁོངས་སུ་གཏོགས་པ་ཙམ་གྱིས། ཐེག་ཆེན་ཐུན་མོང་མ་ཡིན་པའི་སངས་རྒྱས་དཀོན་མཆོག་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་ཡུལ་སངས་རྒྱས་དཀོན་མཆོག་དེ་ཡིན་པས་མ་ཁྱབ་པ་རེད་ཟེར་བ་རེད། དཔེར་ན། ཡེ་ཤེས་ཆོས་སྐུ་དེ་ངོ་བོ་ཉིད་སྐུའི་ཁོངས་སུ་གཏོགས་པ་རེད་དེ། ཡེ་ཤེས་ཆོས་སྐུ་དེ་ངོ་བོ་ཉིད་སྐུ་མ་རེད་ཟེར་བ་རེད། འོ་ན་མངོན་རྟོགས་རྒྱན་ལས་བྱང་སེམས་སྦྱོར་ལམ་པ་དགེ་འདུན་དཀོན། ད་དེ་མངོན་རྟོགས་རྒྱན་དེ། འོ་ན་མངོན་རྟོགས་རྒྱན་ལས་བྱང་སེམས་སྦྱོར་ལམ་པ་དགེ་འདུན་དུ་བཤད་ནས། རྒྱུད་བླ་མའི་སྐབས་སུ་བྱང་སེམས་སྦྱོར་ལམ་པ་དེ་དགེ་འདུན་དཀོན་མཆོག་ཏུ་ཅིའི་ཕྱིར་མི་བྱེད་པ་ཡིན་ཅེ་ན་ཟེར་བ་རེད། ད་འདི་ལ་མངོན་རྟོགས་རྒྱན་ལ་དེ་འདྲ་ཕྱིར་མི་ལྡོག་པའི་བྱང་སེམས་བཤད་པ་རེད་བ། མངོན་རྟོགས་རྒྱན་གྱི་སྐབས་སུ་བྱང་སེམས་སྦྱོར་ལམ་པ་དེ་དགེ་འདུན་རེད་གསུངས་འདུག་ཟེར་བ་རེད། རྒྱུད་བླ་མའི་སྐབས་སུ་དེ་ནས། བྱང་སེམས་སྦྱོར་ལམ་པ་དེ་དགེ་འདུན་དཀོན་མཆོག་ལ་བཤད་ཀྱི་མི་འདུག་ཟེར། ག་རེ་ཡིན་ན་ཟེར་ལབ་རེད་བ། དེ་རེད། འོ་ན་མངོན་རྟོགས་རྒྱན་ལས་བྱང་སེམས་སྦྱོར་ལམ་པ་དེ་དགེ་འདུན་དུ་བཤད་ནས། རྒྱུད་བླ་མའི་སྐབས་སུ་དེ་ནས་བྱང་སེམས་སྦྱོར་ལམ་པ་དེ་དགེ་འདུན་དཀོན་མཆོག་ཏུ་ཅིའི་ཕྱིར་མི་བྱེད་པ་ཡིན་ཟེར་བ་ཡིན་ན། དེའི་ལན་ནི། མངོན་རྟོགས་རྒྱན་ལས་ཨ་ནི། མངོན་རྟོགས་རྒྱན་གྱི་སྐབས་སུ་བྱང་སེམས་སྦྱོར་ལམ་པ་དགེ་འདུན་ཡིན་ཟེར་བ་དེ་ནི་ཕྱིར་མི་ལྡོག་པའི་དགེ་འདུན་སྒྲུབ་པ་ཙམ་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། མངོན་རྟོགས་རྒྱན་གྱི་སྐབས་སུ་བྱང་སེམས་སྦྱོར་ལམ་པ་དེ་དགེ་འདུན་ཡིན་གསུང་ཡས་དེ། ཕྱིར་མི་ལྡོག་པའི་དགེ་འདུན་ཡིན་པར་སྒྲུབ་པ་ཙམ་གྱི་དབང་དུ་བྱས་ནས་གསུངས་པ་རེད་མ་གཏོགས། སྐྱབས་ཡུལ་དཀོན་མཆོག་གསུམ་གྱི་ནང་གསེས་ཀྱི་དགེ་འདུན་དཀོན་མཆོག་ཡིན་པའི་སྐད་ཆ་མ་རེད་ཟེར་བ་རེད། རྒྱུད་བླ་མ་འདིའི་སྐབས་སུ་སྐྱབས་འགྲོའི་ཡུལ་དུ་གྱུར་པའི་དགེ་འདུན་དཀོན་མཆོག་འཆད་པའི་སྐབས་ཡིན་པས། བྱས་ཙང་དེ་ནི་བྱང་སེམས་སྦྱོར་ལམ་པ་དེ་དགེ་འདུན་དཀོན་མཆོག་དེ་རུ་མ་བཤད་པ་རེད་ཟེར་བ་རེད། ཡང་ཁ་ཅིག་འདིར་ལབ་འདུག་ཟེར། ཁ་ཅིག་རྟགས་གསལ་འདིར་བཏང་འདུག་ཟེར། ཤཱཀྱ་ཐུབ་པ་ཆོས་ཅན། སྐབས་འདིར་དངོས་བསྟན་གྱི་དགེ་འདུན་དཀོན་མཆོག་ཡིན་པར་ཐལ། ཤཱཀྱ་ཐུབ་པའི་རྒྱུད་ལ་ཨ་ནི་རིག་གྲོལ་གྱི་ཡོན་ཏན། ཤཱཀྱ་ཐུབ་པ་དེ་རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་བྱང་སེམས་ཐེག་ཆེན་འཕགས་པ་ཡིན་པའི་ཕྱིར་ཞེས་ལབ་ཀྱི་འདུག་ཟེར་བ་རེད། དེ་དེར་ཐལ་འགྲོ་གི་རེད་ཟེར། འོ་ན་ཁྱེད་རང་ལུགས་ལ་ཤཱཀྱ་ཐུབ་པ་དེ་ཆོས་ཅན། གནས་སྐབས་སྐྱབས་གསུམ་དུ་བཞག་པའི། ད་གནས་སྐབས་སྐྱབས་གསུམ་གྱིས་བཞག་གི་ཡོད་རེད། གནས་འོག་ལ་ཡོང་གི། གནས་སྐབས་སྐྱབས་གསུམ་དུ་བཞག་པའི་ཨ་ནི་དགེ་འདུན་དཀོན་མཆོག་ཡིན་པར་ཐལ། ཤཱཀྱ་ཐུབ་པ་དེ་ལ་རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་ཐེག་ཆེན་འཕགས་པ་ཡིན་པ་ཁྱེད་རང་གིས་ཁས་བླངས་པ་དེའི་ཕྱིར་ཟེར། ཨ་ནི་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། བྱས་ཙང་ཁྱབ་པ་ཡོད་མ་རེད། ཤཱཀྱ་ཐུབ་པ་དེ་ལ་རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་ཐེག་ཆེན་འཕགས་པ་ཡིན་ན་ཡང་། ཨ་ནི་ད་ལྟ་དེ་ཤཱཀྱ་ཐུབ་པ་དེ་སྐབས་འདིའི་དགེ་འདུན་དཀོན་མཆོག་ལ་འགྲོ་དགོས་མ་རེད་ཟེར་བ་རེད། ད་འདི་ཡིན་ཏེ་འདིའི་བར་དུ་སྐྱབས་ཡུལ་དཀོན་མཆོག་གསུམ་ངོས་བཟུང་བ་རེད། ད་གང་ལྟར་དཀོན་མཆོག་གསུམ་པོ་དེ་དེ་ནས་ཉན་ཐོས་སྡེ་གཉིས་ཀྱི་ལུགས་ལ་དཀོན་མཆོག་གསུམ་འདི་འདྲ་ཅིག་བཞག་གི་རེད། ཐེག་ཆེན་ཐེག་པ་ཐུན་མོང་བའི་ལུགས་ལ་དཀོན་མཆོག་གསུམ་འདི་འདྲ་ཅིག་བཞག་གི་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་ལ་དཀོན་མཆོག་གསུམ་འདི་འདྲ་བཞག་གི་རེད་ཟེར་ཏེ་ངོས་བཟུང་བ་རེད། དེ་ད་དེ་ནས་ས་བཅད་གཉིས་པ་གནས་སྐབས་སྐྱབས་གསུམ་དུ་བཞག་པ་ལ་ཟེར་བ་རེད། གནས་སྐབས་ཟེར་ན་མཐར་ཐུག་གི་འགལ་ཟླ་རེད། གནས་སྐབས་འཇིགས་པ་ལས་གྲོལ་བའི་ཆེད་དུ། གནས་སྐབས་ཞེད་སྣང་ཡོད་པ་ཡིན་དུས་ཟེར། གནས་སྐབས་འཇིགས་པ་ལས་གྲོལ་བའི་ཆེད་དུ་སྐྱབས་གསུམ་བཞག་པ་རེད། གནས་སྐབས་འཇིགས་པ་ལས། གནས་སྐབས་ཞེད་སྣང་ལས་ཐར་བའི་ཆེད་དུ་གང་ཟག་གསུམ་གྱི་ངོ་ལ་སྐྱབས་གསུམ་དུ་བཞག་པ་ལ་ཟེར་བ་རེད། ཨ་ནི་འདི་ཡོང་གི་འདུག་ས་བཅད་གཉིས། ངེས་ལེགས་དོན་དུ་གཉེར་བའི་གང་ཟག་གི་དབང་དུ་བྱས་པ་ཟེར། ངེས་ལེགས་དོན་དུ་གཉེར་བ། ངེས་ལེགས་ཐར་པ་ཐོབ་ན་བསམ་པའི་རེ་བ་བྱེད་མཁན་གང་ཟག་ཅིག་ཡོད་རེད། ངེས་ལེགས་དོན་དུ་གཉེར་བའི་གང་ཟག་སྟེ། ཐར་པ་ཐོབ་ན་བསམ་པའི་རེ་བ་བྱེད་མཁན་གྱི་གང་ཟག་དེའི་དབང་དུ་བྱས་ནས་སྐྱབས་གསུམ་བཞག་པ། ངེས་ལེགས་དོན་དུ་གཉེར་བའི་གང་ཟག་གི་དབང་དུ་བྱས་པ་ཟེར་དུས། དེ་ནས་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ན་བསམ་པའི་རེ་བ་བྱེད་མཁན་གང་ཟག་དེའི་ངོར་བྱས་ནས་སྐྱབས་གསུམ་བཞག་པ་གཉིས་ཡོད་པ་ལས་དང་པོ་ནི་ཟེར་བ་རེད། དང་པོ་ངེས་ལེགས་དོན་དུ་གཉེར་བའི་གང་ཟག་དབང་དུ་བྱས་པ། ཅིའི་ཕྱིར་སྐྱབས་འགྲོའི་ཡུལ་དེ་ལ་གསུམ་དུ་བཞག་པ་ཡིན་ཞེ་ན་ཟེར་དུས། ཨ་ནི། ཐར་པ་ཐོབ་ན་བསམ་པའི་རེ་བ་བྱེད་མཁན་གང་ཟག་དེ་ལ་ག་རེ་བྱས་ནས་སྐྱབས་འགྲོའི་ཡུལ་དེ་ལ་དཀོན་མཆོག་གསུམ་བཞག་པ་ཡིན་ཞེ་ན་ཟེར་བ་རེད། དེ་ནི་དེ་ལ་དེར་ངེས་ཏེ་ཟེར་དུས། ཐར་པ་ཐོབ་ན་བསམ་པའི་རེ་བ་བྱེད་མཁན་གྱི་གང་ཟག་དེའི་ངོ་ལ། སྐྱབས་ཡུལ་དཀོན་མཆོག་གསུམ་པོ་དེ་ལ་གསུམ་དུ་གྲངས་ངེས་པས་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན་ངེས་ལེགས་དོན་གཉེར་གྱི་གང་ཟག་གིས་ཏེ། ཐར་པ་ཐོབ་ན་བསམ་པའི་རེ་བ་བྱེད་མཁན་གང་ཟག་དེ་ཡིས་ཐོབ་བྱའི་འབྲས་བུ་དེ་དམིགས་ཡུལ་དེ་ལ་གསུམ་དུ་ངེས། དམིགས་ཡུལ་གསུམ་ཡོད་རེད་ཟེར། ཐར་པ་ཐོབ་ན་བསམ་པའི། དེ་ནི་ཐར་པ་ཐོབ་ན་བསམ་པའི་རེ་བ་བྱེད་མཁན་ད། གཙོ་བོ་ཐར་པ་དེ་འཇིགས་པ་དེ་ལས་ཐར་པ་རེད། ཐར་པ་གཞན་དག་གང་ཡང་མ་རེད། འཇིགས་པ་དེ་ལས་ཐར་པའི་ཆེད་དུ་རེད། ད་ལྟ་ང་ཚོ་ཐར་པ་ཟེར་དེ་འཇིགས་པ་དེ་ལས་ཐར་པའི་ཆེད་ཐར་པ་དེ། འཇིགས་པ་དེ་ལས་ཐར་པའི་ཐར་པ། བྱས་ཙང་དེ་ཡིན་དུས་གང་ལ། ཐར་པ་ཐོབ་ན་བསམ་པའི་རེ་བ་བྱེད་མཁན་གྱི་གང་ཟག་གིས་དམིགས་ཡུལ་གསུམ་ཡོད་རེད་ཟེར་བ་རེད། ད་དམིགས་ཡུལ་གསུམ་ཡོད་རེད། དམིགས་ཡུལ་གསུམ་དུ་གྲངས་ངེས་པ་ཡིན་དུས། ཁོ་ལ་སྐྱབས་ཡུལ་ཡང་གསུམ་དུ་གྲངས་བཞག་པ་རེད་ཟེར་བ་རེད། བྱས་ཙང་ངེས་ལེགས་དོན་གཉེར་གྱི་གང་ཟག་གིས་ཐོབ་བྱའི་འབྲས་བུ་དེ་ལ་གྲངས་གསུམ་དུ་ངེས་ལ། ཨ་ནི་གསུམ་པོ་དེ་ཁོ་ཚོ་གསུམ་གྱི་སྐྱབས་གནས་སུ་བཞག་པ་རེད་ཟེར་བ་རེད། ཨ་ནི་འདི་ཇི་ལྟར་ཤེས་ཤེ་ན་ཟེར་དུས། ངེས་ལེགས་དོན་གཉེར་གྱི་གང་ཟག་གིས་ཐོབ་བྱའི་འབྲས་བུ་དེ་ལ་གསུམ་དུ་གྲངས་ངེས་པ་འདི་ཇི་ལྟར་ཤེས། ག་འདྲ་བྱས་ནས་ཧ་གོ་དགོས་རེད་ཟེར་ན། དེ་ཧ་གོ་དགོས་རེད་ཟེར་བ་རེད། ཐར་པ། ད་ཐར་པ་ཟེར་དུས་འདི་རེད། གནས་སྐབས་འཇིགས་པ་ལས་ཐར་བའི་ཐར་པ་དེ་རེད། གནས་སྐབས་འཇིགས་པ་དེ་ལས་ཐར་བའི་ཐར་པ་དེ་ཐོབ་ན་བསམ་པའི་རེ་བ་བྱེད་མཁན་དེ་ལ་གསུམ་ཡོད་རེད་ཟེར་བ་རེད། དེ་ནས་ཐེག་ཆེན་གྱི་ལམ་དུ་ཞུགས་པ། རང་རྒྱལ་གྱི་ལམ་དུ་ཞུགས་པ། ཉན་ཐོས་ཀྱི་ལམ་དུ་ཞུགས་པ་གསུམ་ཡོད་རེད་ཟེར་བ་རེད། བྱས་ཙང་ཐེག་ཆེན་གྱི་ལམ་དུ་ཞུགས་པ་དེ་ལ་སངས་རྒྱས་དཀོན་མཆོག། རང་རྒྱལ་གྱི་ལམ་དུ་ཞུགས་པ་དེ་ལ་ཆོས་དཀོན་མཆོག། ཉན་ཐོས་ཀྱི་ལམ་དུ་ཞུགས་པ་དེ་ལ་དགེ་འདུན་དཀོན་མཆོག་སྐྱབས་འགྲོ་ལ་བཞག་པ། སྐྱབས་ཡུལ་ལ་བཞག་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སངས་རྒྱས་ཐེག་པའི་དབང་དུ་བྱས་ནས་ཏེ། ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་གང་ཟག་དེས་གནས་སྐབས་འཇིགས་པ་ལས་ཐར་བར་བྱེད་པའི་ཆེད་དུ་སངས་རྒྱས་དཀོན་མཆོག་ཁོའི་སྐྱབས་གནས་སུ་བཞག་པ་རེད་ཟེར་བ་རེད། ག་རེ་ཟེར་ན་དེ་དག་ནི་ཟེར་ན། ཐེག་ཆེན་གྱི་ལམ་ལ་ཞུགས་པའི་གང་ཟག་དེ་དག་ནི། གནས་སྐབས་འཇིགས་པ་དེ་ལས་ཐར་བའི་ཆེད་དུ་དམིགས་ཡུལ་སངས་རྒྱས་ཀྱི་དངོས་པོ་དོན་དུ་གཉེར་བའི་ཕྱིར་ཟེར་ན། དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་དོན་གཉེར་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་རང་སངས་རྒྱས་ཀྱི་ཐེག་པའི་དབང་དུ་བྱས་ནས་ཏེ། རང་སངས་རྒྱས་ཀྱི་ལམ་དུ་ཞུགས་པའི་གང་ཟག་དེ་རྣམས་ནི། ཨ་ནི་གནས་སྐབས་འཇིགས་པ་ལས་ཐར་བའི་ཆེད་དུ། ཨ་ནི་ཆོས་དཀོན་མཆོག་ལ་ སྐྱབས་སུ་འགྲོ་གི་ཡོད་རེད། བྱས་ཙང་ཆོས་དཀོན་མཆོག་ཁོའི་སྐྱབས་གནས་སུ་བཞག་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན། རང་སངས་རྒྱས་ཀྱི་ཐེག་པ་ལ་ཞུགས་པའི་གང་ཟག་དེ་དག་ནི། འཇིགས་པ་དེ་ལས་ཐར་བའི་ཆེད་དུ། རྟེན་འབྲེལ་ཟབ་མོའི་ཆོས་རྟོགས་པ་སྟེ། བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་རྟོགས་པ་དོན་དུ་གཉེར་གྱི་ཡོད་རེད། ཨ་ནི་ཁོའི་ངོ་ལ་ཆོས་དཀོན་མཆོག་སྐྱབས་གནས་སུ་བཞག་པ་རེད་ཟེར་བ་རེད། ཉན་ཐོས་ཐེག་པའི་དབང་དུ་བྱས་ནས་ཏེ། ཉན་ཐོས་ཀྱི་ལམ་ལ་ཞུགས་པའི་གང་ཟག་གི་དབང་དུ་བྱས་ནས། གང་ཟག་དེ་རྣམས་ཀྱི་གནས་སྐབས་འཇིགས་པ་ལས་ཐར་པའི་ཆེད་དུ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡོད་རེད། ཨ་ནི་ཁོའི་ངོ་ལ་དགེ་འདུན་དཀོན་མཆོག་གི་སྐྱབས་གནས་བཞག་པ་རེད་ཟེར་བ་རེད། ག་རེ་ཟེར་ན། ཉན་ཐོས་ཀྱི་ལམ་ལ་ཞུགས་པའི་གང་ཟག་དེ་དག་ནི། ཨ་ནི་གནས་སྐབས་འཇིགས་པ་དེ་ལས་གྲོལ་བའི་ཆེད་དུ། དགེ་འདུན་གྱི་དངོས་པོ་དགྲ་བཅོམ་པའི་འབྲས་བུ་དོན་དུ་གཉེར་བའི་ཕྱིར་ཟེར་ན། ཨ་ནི་དགྲ་བཅོམ་པ་ཐོབ་ན་བསམ་གྱི་ཡོད་རེད། བྱས་ཙང་སྐྱབས་གནས་དེ་བཞག་པ་རེད་ཟེར་བ་རེད། དེ་ནས་གང་ཟག་གསུམ་པོས་རང་རང་གི་འབྲས་བུ་དེ་ཐོབ་པ་ན་ཟེར་དུས། ཉན་ཐོས་ཀྱི་ལམ་དུ་ཞུགས་པའི་གང་ཟག་རང་རྒྱལ་གྱི་ལམ་དུ་ཞུགས་པའི་གང་ཟག་ཐེག་ཆེན་གྱི་ལམ་དུ་ཞུགས་པའི་གང་ཟག་སྟེ། གང་ཟག་གསུམ་པོས་རང་རང་གི་ཐོབ་བྱའི་འབྲས་བུ། དཔེར་ན་སངས་རྒྱས་དཀོན་མཆོག་དེ་ནས་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ལྟར་ཐོབ་པ་ན། ཐོབ་བྱའི་འབྲས་བུ་དེ་ཉིད་ཁོ་རང་ཚོ་སྐྱབས་གནས་སུ་བཞག་པས། བྱས་ཙང་འདི་ལ་འབྲས་བུའི་སྐྱབས་གནས་ཟེར་གྱི་རེད་ཟེར་བ་རེད། དེ་ནས་དེ་འདྲ་དེ་ལ་སྐྱབས་འགྲོའི་དོན་མི། དེ་འདྲ་དེ་ལ་སྐྱབས་འགྲོའི་དོན་ཟེར་ན། དེ་འདྲ་དེ་ལ་སྐྱབས་འགྲོའི་སྒྲ་བཤད་མི་ནུས་པ་ཡང་མ་ཡིན། དེ་འདྲ་དེ་ལ་སྐྱབས་འགྲོའི་སྒྲ་བཤད་མེད་པ་ཡང་མ་རེད་ཟེར་བ་རེད། སྐྱབས་འགྲོ་ཟེར་ན་ག་འདྲ་ཅིག་ཟེར་གི་རེད། དེའི་དོན་ནི་ཟེར་ན། སྐྱབས་འགྲོ་ཟེར་ན་ག་འདྲ་ཅིག་ཟེར་གི་ཟེར་ན། སྐྱབས་འགྲོ་དེའི་དོན་ནི་འཇིགས་པ་ལས་སྐྱོབ་པ་ཅིག་ལ་ཟེར་གི་རེད་ཟེར་བ་རེད། སྐྱབས་འགྲོ་ཟེར་ན། དེ་ནི་འཇིགས་པ་ལས་སྐྱོབ་པ་ཅིག་ལ་ཟེར་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཉན་ཐོས་དགྲ་བཅོམ་ཐོབ་པ། ཆོས་དཀོན་མཆོག་རྟོགས་པ། སངས་རྒྱས་དཀོན་མཆོག་ཐོབ་པ་ན། ཨ་ནི་དམིགས་ཡུལ་རེ་བ་བྱེད་མཁན་གྱི་གང་ཟག་རང་རང་གི་འཇིགས་པ་ལས་གྲོལ་བར་གྱུར་པ་ཡིན་དུས། ཨ་ནི་ཁོང་ཚོ་ལ་སྐྱབས་གནས་དེ་དང་དེ་བཞག་པ་རེད་ཟེར་བ་རེད། ལགས་སོ། དགོངས་རྫོགས་པ་དང་། དེ་བཞིན་འབྱུང་བ་དང་།